From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOAཡི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་ཕྱི་ཟླ་3པའི་ཚེས་8རེས་གཟའ་ཕུར་བུ་བོད་ནང་གི་སྔ་དྲོ་ཆུ་ཚོད་11ནས་12བར་རྒྱང་སྲིང་ཞུ་བའི་རླུང་འཕྲིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་འགོ་འཛུགས་ཞུ་མཁན་པད་མ་བདེ་ཆེན་ཡིན། ང་ཚོའི་སྐབས་འདིའི་ལས་རིམ་ནང་། འཛམ་གླིང་དམག་ཆེན་གཉིས་པའི་སྐབས་ཇིའུ་མི་རིགས་ལ་མནར་གཅོད་ཐེབས་པའི་ལོ་རྒྱུས་ཀྱི་ཨ་མི་རི་ཀའི་འགྲེམས་སྟོན་ཁང་Holocaust Museumགྱིས་ལྕམ་ཨོང་སན་སུའུ་ཅི་ལ་དེ་སྔོན་འགྲེམས་སྟོན་ཁང་དེའི་བྱ་དགའ་ཨེ་ལི་སི་ཝི་སེལ་ཟེར་བ་དེ་ཕུལ་ཡོད་པ་དེ་འགྲེམས་སྟོན་ཁང་དེས་ད་རེས་ཕྱིར་འཐེན་གནང་ཡོད་པ། ས་གནས་ས་ཐོག་ལ་བལྟས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་བོད་དོན་ཞུ་གཏུག་ཉིན་མོ་དེ་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་བྱུང་སོང་། ཕ་ཡུལ་རྔ་བ་རྨེ་རུ་མའི་རུ་ཆེན་ལྔ་བ་ནས་ཡིན་པའི་ཚེ་ཁོ་ལགས་ཀྱིས་རྨེ་རུ་མའི་ཞིང་ཐོག་ཏུ་རང་ལུས་མེར་སྲེག་གནང་ནས་རྒྱ་གཞུང་གིས་བོད་ལ་འཛིན་པའི་སྲིད་ཇུས་ལ་ཞི་བའི་ངོ་རྒོལ་བྱས་ཡོད། གོང་དུ་ཞུས་པའི་གནས་ཚུལ་དང་གཞན་ཡང་ང་ཚོའི་ཆོས་དང་རིག་གཞུང་གི་ལེ་ཚན་སོགས་རིམ་པས་རྒྱང་སྲིང་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་གསན་རོགས་གནང་། དེ་རིང་གི་གནས་ཚུལ་ཞུ་རྒྱུའི་ཐོག་མར། ཁ་སང་ཕྱི་ལོ་2018ཕྱི་ཟླ་3པའི་ཚེས་7གྱི་ཉིན་རྔ་པ་རྨེ་རུ་རུ་མའི་རུ་ཆེན་ལྔ་པའི་ཚོགས་འཁོར་ལགས་ཀྱིས་རྒྱ་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་བྱས་ཏེ། འདས་གྲོངས་གྱུར་ཡོད་པའི་གནས་ཚུལ་ཐོན་ཡོད་ན་ཡང་། ཁོང་གིས་སྐད་འབོད་ག་རེ་བྱས་མིན་དང་། ཁོང་གི་ཕུང་པོ་ནང་མིའི་ལག་ལ་རག་ཡོད་མེད་སོགས་ཀྱི་ཞིབ་ཕྲའི་གནས་ཚུལ་གང་ཡང་ཤེས་རྟོགས་ཡོང་གི་མེད་པ་རེད། ཚོགས་འཁོར་ལགས་དང་ཕ་ཡུལ་གཅིག་པ་ཡིན་པ་ཞིག་གིས་གནས་ཚུལ་མཁོ་སྤྲོད་བྱས་པར་ལྟར་ན། རང་སྲེག་ངོ་རྒོལ་བ་དེ་ཕལ་ཆེར་ལོ་40ཡས་མས་ཡིན་པ་དང་། ཤུལ་དུ་ཨ་མ་དང་བཟའ་ཟླ་བུ་ཕྲུག་བུ་མོ་གཉིས་བཅས་ཡོད་པའི་གནས་ཚུལ་ཐོན་འདུག་འདིའི་ཐོག་ལ་ཞིབ་ཕྲ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དེ་རིང་སྤྱི་ཟླ་3པའི་ཚེས་7ཉིན་གྱི་བོད་ནང་གི་ཕྱི་དྲོའི་ཆུ་ཚོད་5ཡས་མས་སུ། ཕ་ཡུལ་རྔ་བ་རྨེ་རུ་མའི་རུ་ཆེན་ལྔ་བ་ནས་ཡིན་པའི་ཚེ་ཁོ་ལགས་ཀྱིས་རྨེ་རུ་མའི་ཞིང་ཐོག་ཏུ་རང་ལུས་མེར་སྲེག་གནང་ནས་རྒྱ་གཞུང་གིས་བོད་ལ་འཛིན་པའི་སྲིད་ཇུས་ལ་ཞི་བའི་ངོ་རྒོལ་བྱས་ཡོད་ཅིང་། ཞི་བའི་ངོ་རྒོལ་གནང་མཁན་ཁོང་དེ་མ་ཐག་སྐུ་གྲོངས་ཡོད་པའི་གནས་ཚུལ་ཐོན་འདུག་ཚེ་ཁོ་ཁོང་དང་ཕ་ཡུལ་གཅིག་པའི་མི་ཞིག་གིས་དེ་རིང་གནས་ཚུལ་འགྲེལ་བརྗོད་གནང་བ་ལྟར་ན། ཚེ་ཁོ་ཁོང་ནི་ཕལ་ཆེར་ལོ་40འི་ནང་ཡིན་པ་དང་། ཤུལ་དུ་ཁོང་གི་ཨ་མ་དང་བཟའ་ཟླ་བུ་མོ་གཉིས་བཅས་ཡོད་པ་རེད། ཁོང་གིས་རང་ལུས་མེར་སྲེག་གནང་སྟེ་རྒྱ་གཞུང་ལ་ཞི་བའི་ངོ་རྒོལ་བྱས་པའི་གནས་ཚུལ་འདི་བྱུང་བའི་རྗེས་ལ། སྐད་འཕྲིན་གྱི་ནང་དུ་མི་མང་པོས་3པའི་ཚེས་7ཉིན་ལ་གདུང་སེམས་མཉམ་སྐྱེད་ཅེས་པའི་པར་རིས་སོགས་བཞག་ནས་ཚེ་ཁོ་ཁོང་ལ་མྱ་ངན་དང་གདུང་སེམས་མཉམ་སྐྱེད་ཞུ་བཞིན་པ་དང་། གཞན་ཡང་ངོ་དེབ་དང་ཊུའི་ཊར་སོགས་ཀྱི་དྲ་ལམ་དུ་ཡང་ཞི་རྒོལ་བ་ཁོང་གི་པར་དང་རང་ལུས་མེར་སྲེག་གནང་སྐབས་ཀྱི་པར་སོགས་བཞག་ནས་མྱ་ངན་ཞུ་བཞིན་འདུག་ལོ་རེའི་ཟླ་3པའི་ནང་ལ་མཚོན་ན། གཅིག་ནས་བོད་མིའི་རང་དབང་སྒེར་ལངས་ཀྱི་ཟླ་བ་ཞིག་ཆགས་ཀྱི་ཡོད་པ་དང་། གཉིས་ནས་རྒྱ་ནག་གི་དམངས་ཆེན་དང་སྲིད་གྲོས་ཀྱི་ཚོགས་ཆེན་འཚོགས་བཞིན་པའི་སྐབས་ལ་འཁེལ་གྱི་ཡོད་པས། བོད་ནང་གི་ས་ཆ་ག་ས་གང་དུ་དམ་དྲག་ཆེན་པོ་ཡོད་པ་དང་། ད་ལྟ་རང་ལུས་མེར་སྲེག་གནང་མཁན་ཚེ་ཁོ་ལགས་ཀྱི་ཤུལ་ལུས་ནང་མི་དང་། རྔ་བ་རྫོང་དང་རྨེ་རུ་མ་ཡུལ་ཚོའི་ནང་གི་དམ་དྲག་གི་གནས་སྟངས་སྔར་ལས་ཛ་དྲག་ཆགས་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། རྒྱ་གར་རྡ་རམ་ས་ལར་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་སུ་འཁོད་པའི་གནས་ཚུལ་གཞིར་བཟུང་བ་ཡིན་ན། སྤྱི་ལོ་2009ལོའི་ཟླ་2པའི་ཚེས་27ཉིན་རྔ་བ་ཀིརྟི་དགོན་གྱི་དགེ་འདུན་པ་བཀྲ་བྷེ་ལགས་ཀྱིས་རྒྱ་གཞུང་ལ་ངོ་རྒོལ་གྱི་ཆེད་རང་ལུས་མེར་སྲེག་བཏང་བ་ནས་བཟུང་ད་བར་ཤེས་རྟོགས་ར་སྤྲོད་གསལ་བོ་བྱུང་ཡོད་པ། བོད་མི་152ཀྱིས་རང་ལུས་མེར་སྲེག་གིས་ཞི་རྒོལ་བྱས་ཡོད་ལ། དེའི་ཁོངས་ནས་མི་གྲངས་130འདས་གྲོངས་སུ་ཕྱིན་ཡོད་པ་དང་། དེ་ལས་གཞན་པའི་སྐུ་ལུས་མེར་སྲེག་གནང་མཁན་རྣམས་ཀྱི་སྐུ་གཟུགས་ཀྱི་གནས་སྟངས་དང་འདས་གསོན་སོགས་ཁ་གསལ་བོ་ཞིག་ཤེས་རྟོགས་ཐུབ་ཀྱི་མེད་པ་རེད། རྔ་བ་རྫོང་ནི་ད་བར་དུ་རང་ལུས་མེར་སྲེག་གིས་ཞི་བའི་ངོ་རྒོལ་བ་ཆེས་མང་པོ་བྱུང་ཡོད་པའི་ས་གནས་ཤིག་ཡིན་ལ། སྤྱི་ལོ་2017ལོའི་ཟླ་12པའི་ཚེས་23ཉིན་རྔ་བ་རྫོང་སྐྱ་ཡུལ་ཚོའི་ཕྱུགས་ལས་གོང་མ་ནས་ཡིན་པའི་དཀོན་པེ་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ཞི་བའི་ངོ་རྒོལ་བྱས་ཏེ་འདས་གྲོངས་སུ་ཕྱིན་ཡོད་པ་དང་། དེ་ནས་ད་ལྟའི་བར་དུ་ཟླ་2ལྷག་མ་གཏོགས་འགོར་མེད། དཀོན་པེ་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་སྐབས་དེར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གསར་འགོད་བསྒྲགས་གཏམ་དོན་ཚན་གསུམ་ཅན་ཞིག་འཁོད་ཡོད་པའི་ནང་དུ། འདས་པའི་མི་ལོ་8ལྷག་གི་རིང་བོད་མི་150ལྷག་ནས་རྒྱ་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་བ་འདི་ནི་འཛམ་གླིང་གི་ལོ་རྒྱུས་ཐོག་བྱུང་མ་མྱོང་བའི་གནས་སྟངས་ཤིག་ཆགས་ཡོད་པ་ལྟར། རྒྱ་གཞུང་གི་དཔོན་རིགས་ཚོས་མ་གོ་མ་ཚོར་བ་ལྟ་བུའི་གནས་སྟངས་མ་ཡིན་པར། ཁོང་རྣམས་ཀྱིས་བཏོན་པའི་དགོས་འདུན་དང་དམིགས་ཡུལ་ལ་བདག་སྤྲོད་ངེས་པར་དུ་བྱ་དགོས་ཅེས་དང་། ད་བར་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་པ་རྣམས་ཀྱི་ཚེ་སྲོག་གི་ཉེན་འགན་རྒྱ་གཞུང་ལ་ཡོད་པ་དང་། ད་དུང་ཡང་རང་ལུས་མེར་སྲེག་གཏོང་དགོས་ཆགས་མིན་གྱི་འགག་རྩ་ཡང་རྒྱ་གཞུང་ལ་ཐུག་ཡོད་པས། དེ་ལུགས་འགན་འཁུར་དགོས་པའི་བརྡ་ལན་སྤྲད་རྒྱུ་ཡིན་པ། བོད་མི་དེ་རྣམས་ཀྱིས་རང་ལུས་མེར་སྲེག་བཏང་དགོས་གྱུར་བའི་རྐྱེན་རྩ་ནི། རྒྱ་གཞུང་གིས་བོད་ཀྱི་ཐོག་འཛིན་པའི་དྲག་རྩུབ་ཅན་གྱི་སྲིད་ཇུས་མུ་མཐུད་མཁྲེགས་བཟུང་བྱས་པ་ལ་བརྟེན་ནས་བྱུང་བ་ཡིན་པས། བོད་རྒྱ་ཆེའི་མང་ཚོགས་ཀྱི་མངོན་འདོད་དང་མཐུན་ཕྱིར་སྲིད་ཇུས་ལ་བསྒྱུར་བཅོས་དགོས་པ་མ་ཟད། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་འབྲེལ་མོལ་མགྱོགས་ནས་བསྐྱར་མཐུད་དགོས་པའི་གསལ་བསྒྲགས་ཤིག་ཀྱང་སྤེལ་ཡོད་པ་རེད། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་རིགས་བུད་མེད་གཞས་མ་ཞིག་གིས་འཚོགས་བཞིན་པའི་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆུང་ཐོག་ལ། བོད་རིགས་ཡོངས་རྫོགས་ལ་ཁ་བྲལ་བར་ངོས་འཛིན་བྱེད་རྒྱུ་མཚམས་འཇོག་བྱེད་དགོས་ཡོད་ཅེས་བརྗོད་པའི་སྐོར། པ་སངས་དབྱངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་ཀྱི་གྲོས་མོལ་ཚོགས་འདུ་ཟེར་བ་གལ་ཆེའི་ཚོགས་འདུ་གཉིས་པེ་ཅིང་དུ་འཚོགས་བཞིན་ཡོད་པ་ལྟར། ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུའི་ཚོགས་ཆུང་ཞིག་གི་ཐོག་ལ། མགོ་ལོག་ནས་ཡིན་པའི་བོད་རིགས་དེ་སྔ་རྒྱ་ནག་གི་ཁྲེན་ཏུའུ་དམག་ཁང་གི་ཀྲན་ཆུའུ་གླུ་གར་ཚོགས་པ་ཟེར་བའི་ནང་ཁེར་རྐྱང་གི་གཞས་གཏོང་མཁན་ཡིན་པ་འགོ་བ་རྒྱ་མོ་སྐྱིད་ལགས་ནས། བོད་རིགས་ཡོངས་ལ་ཁ་བྲལ་བར་ལྟ་ཚུལ་འཛིན་རྒྱུ་མཚམས་འཇོག་དགོས་ཅེས་འབོད་སྐུལ་གྱི་ཐོག་ནས་ཞུས་ཡོད་པའི་གནས་ཚུལ་ཞིག་ཐོན་ཤག་འགོ་བ་རྒྱ་མོ་སྐྱིད་ལགས་ནས། 2008་ཀྱི་ལོར་ལྷ་སར་ཞི་རྒོལ་གྱི་ལས་འགུལ་བྱུང་བ་ནས་བཟུང་། བོད་རིགས་ཀྱི་ཐོག་ལ་ལྟ་ཚུལ་ལོག་པ་ཞིག་འཛིན་པ་དང་། བོད་རིགས་ཚང་མ་ཁ་བྲལ་བ་ཡིན་པའི་ལྟ་ཚུལ་ཞིག་འཛིན་གྱི་ཡོད། དེ་དག་མཚམས་འཇོག་དགོས་ཀྱི་རེད་ཅེས་གསུངས་ཡོད་པའི་སྐོར་གནས་ཚུལ་སྤེལ་ཡོད་པ་རེད། ཆབ་སྲིད་གྲོས་ཚོགས་ཀྱི་གྲོས་མོལ་ཚོགས་ཆུང་གི་ཐོག་ལ་དེ་སྔ་དམག་མིའི་གཞས་བཏང་མཁན་ཡིན་པ་ལོ་ན་54་ཅན་གྱི་བུད་མེད་གཞས་མ་འགོ་བ་རྒྱ་མོ་སྐྱིད་ལགས་ནས། བོད་རིགས་ཡོངས་རྫོགས་ལ་ཁ་བྲལ་བར་བརྩིས་ཏེ་བཀག་འགོག་གི་བྱ་ཐབས་འདྲ་མིན་ལག་ལེན་བྱེད་རྒྱུ་དེ་ནི་མི་འགྲིག་པ་ཞིག་རེད་སྙམ་གྱི་འདུག་ཅེས་བརྗོད་ཡོད་པ་དང་། 2008་ཀྱི་ལོར་ལྷ་སར་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་བྱུང་བ་དང་། དེ་རྗེས་བོད་ས་ཡོངས་རྫོགས་ལ་ཁྱབ་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་གནས་ཚུལ་བྱུང་བའི་རྗེས་ནས། བོད་རིགས་ཀྱི་ཐོག་ལ་མཐོང་ཚུལ་མི་འདྲ་བ་ཆགས་པ་དང་། རྒྱུན་དུ་མཐོ་རིམ་དཔོན་རིགས་དང་འབྲེལ་བ་ཡོད་པའི་ཚོགས་འདུ་དང་འདུ་འཛོམས་སོགས་ཀྱི་ཐོག་ལ་གཞས་བཏང་སྟེ་སྐོར་སྐྱོད་བྱེད་མྱོང་ཡོད་པའི་ཁོ་མོ་རང་ཉིད་ལ་མཚོན་ན། 2008་ལོའི་རྗེས་སུ་གནས་སྟངས་ལ་འགྱུར་བ་ཆེན་པོ་ཕྱིན་ཏེ། བོད་རིགས་ཡིན་པ་ཙམ་གྱིས་དཀའ་ངལ་འཕྲད་པའི་གནས་ཚུལ་བྱུང་ཡོད་པ་དང་། དཔེར་ན། ཐེངས་གཅིག་ཁོ་རང་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་འཁྲབ་སྟོན་ཞིག་ལ་སླེབས་པའི་སྐབས་སུ། རོགས་པ་གཞན་ཚང་མ་དང་མ་འདྲ་བར། ཁོ་མོ་གཅིག་པུར་མགྲོན་ཁང་ལེན་རྒྱུ་ལ་བཀག་འགོག་བྱུང་ཡོད་པ་དང་། ཁོ་མོས་སྐབས་དེར་ངོ་རྟགས་ཀྱི་ཡིག་ཆ་བསྟན་པ་དང་། རང་གི་ངོ་རྟགས་འགྲེལ་བརྗོད་བྱས་པ་སོགས་ལ་མ་ལྟོས་པར། བོད་རིགས་ཡིན་པའི་རྐྱེན་བྱས་ཏེ། མགྲོན་ཁང་ལེན་རྒྱུ་བཀག་འགོག་གི་གནས་ཚུལ་བྱུང་ཡོད་པ་སོགས་གནས་ཚུལ་འགྲེལ་བརྗོད་བྱས་ཡོད་པའི་གསར་འགྱུར་སྤེལ་བ་དང་། རྒྱ་ནག་གི་དམག་མི་གཞས་བཏང་མཁན་བོད་རིགས་རྒྱ་མོ་སྐྱིད་ལགས་ནས་2008་ཀྱི་ལོར་ལྷ་སའི་ནང་ཞི་རྒོལ་བྱུང་བའི་རྗེས་སུ། བོད་རིགས་ལ་དབྱེ་འབྱེད་ཀྱི་ལྟ་ཚུལ་དང་། ཡང་ཁོ་རང་ཉིད་ལ་བྱུང་བའི་གནས་ཚུལ་ལྟ་བུ་གཞན་ལ་ཡང་བྱུང་མྱོང་ཡོད་པ་དང་། ལྷག་པར་དུ་རྒྱ་རིགས་ཁྱོན་ཆེ་ཡོད་པའི་ས་ཁུལ་ཁག་གི་ནང་བོད་རིགས་ལ་མི་དགའ་བ་དང་། དབྱེ་འབྱེད་ཀྱི་ལྟ་ཚུལ་ངན་པ་ཞིག་བྱུང་བའི་དཀའ་ངལ་མང་པོ་ཞིག་བྱུང་ཡོད་པ་གནས་ཚུལ་འགྲེལ་བརྗོད་བྱས་ཡོད་པ་དང་། དཔེར་ན། ཉིན་རེའི་འཚོ་བའི་ཁྱབ་ཁོངས་མང་པོའི་ནང་དུ་བོད་རིགས་ཡིན་པའི་རྐྱེན་བྱས་ཏེ་འདྲ་མཉམ་མེད་པ་དང་། ལོགས་སུ་བཞག་པ་སོགས་ཀྱི་གནས་ཚུལ་མང་པོ་བྱུང་ཡོད་པ་ལུང་འདྲེན་གྱི་ཐོག་ནས་འགྲེལ་བརྗོད་བྱས་ཡོད་པ་སོགས་གནས་ཚུལ་སྤེལ་འདུག་རྒྱ་ནག་གཞུང་ནས་སྤྱིར་མི་རིགས་ཚང་མ་འདྲ་མཉམ་ལ་འཛིན་གྱི་ཡོད་པ་དང་། བོད་རིགས་དེ་ནི་རྒྱ་ནག་གི་ཁྱིམ་ཚང་ཆེན་པོའི་ནང་གི་ཆ་ཤས་ཤིག་ཡིན་པ་སོགས་བརྗོད་ཀྱི་ཡོད་ན་ཡང་། བོད་ནང་དང་དེ་བཞིན་རྒྱ་ནག་གི་ས་ཁུལ་ཁག་ནང་སློབ་སྦྱོང་དང་འཚོ་བ་སྐྱེལ་བཞིན་པའི་བོད་རིགས་ཚོ་ལ་མཐོང་ཆུང་དང་དབྱེ་འབྱེད་བྱས་པའི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་པ་དང་། 2008་ལོའི་རྗེས་ནས་བཟུང་། གོང་ཞུས་གླུ་མ་རྒྱ་མོ་སྐྱིད་ལགས་ལ་བྱུང་བ་ནང་བཞིན་དབྱེ་འབྱེད་བྱས་པ་དང་། མགྲོན་ཁང་སོགས་ཀྱི་ནང་བཞག་རྒྱུ་བཀག་འགོག་བྱུང་བ་སོགས་ཀྱི་གནས་ཚུལ་མང་དག་ཞིག་བྱུང་ཡོད། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOAཡི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་ཕྱི་ཟླ་3པའི་ཚེས་8རེས་གཟའ་ཕུར་བུ་བོད་ནང་གི་སྔ་དྲོ་ཆུ་ཚོད་11ནས་12བར་རྒྱང་སྲིང་ཞུ་བའི་རླུང་འཕྲིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་འགོ་འཛུགས་ཞུ་མཁན་པད་མ་བདེ་ཆེན་ཡིན། ང་ཚོའི་སྐབས་འདིའི་ལས་རིམ་ནང་། འཛམ་གླིང་དམག་ཆེན་གཉིས་པའི་སྐབས་ཇིའུ་མི་རིགས་ལ་མནར་གཅོད་ཐེབས་པའི་ལོ་རྒྱུས་ཀྱི་ཨ་མི་རི་ཀའི་འགྲེམས་སྟོན་ཁང་Holocaust Museumགྱིས་ལྕམ་ཨོང་སན་སུའུ་ཅི་ལ་དེ་སྔོན་འགྲེམས་སྟོན་ཁང་དེའི་བྱ་དགའ་ཨེ་ལི་སི་ཝི་སེལ་ཟེར་བ་དེ་ཕུལ་ཡོད་པ་དེ་འགྲེམས་སྟོན་ཁང་དེས་ད་རེས་ཕྱིར་འཐེན་གནང་ཡོད་པ། ས་གནས་ས་ཐོག་ལ་བལྟས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་བོད་དོན་ཞུ་གཏུག་ཉིན་མོ་དེ་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་བྱུང་སོང་། ཕ་ཡུལ་རྔ་བ་རྨེ་རུ་མའི་རུ་ཆེན་རྔ་བ་ནས་ཡིན་པའི་ཚེ་ཁོ་ལགས་ཀྱིས་རྨེ་རུ་མའི་ཞིང་ཐོག་ཏུ་རང་ལུས་མེར་སྲེག་གནང་ནས་རྒྱ་གཞུང་གིས་བོད་ལ་འཛིན་པའི་སྲིད་ཇུས་ལ་ཞི་བའི་ངོ་རྒོལ་བྱས་ཡོད། གོང་དུ་ཞུས་པའི་གནས་ཚུལ་དང་གཞན་ཡང་ང་ཚོའི་ཆོས་དང་རིག་གཞུང་གི་ལེ་ཚན་སོགས་རིམ་པས་རྒྱང་སྲིང་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་གསན་རོགས་གནང་། དེ་རིང་གི་གནས་ཚུལ་ཞུ་རྒྱུའི་ཐོག་མར། ཁ་སང་ཕྱི་ལོ་2018ཕྱི་ཟླ་3པའི་ཚེས་7གྱི་ཉིན་རྔ་པ་རྨེ་རུ་རུ་མའི་རུ་ཆེན་ལྔ་པའི་ཚོགས་འཁོར་ལགས་ཀྱིས་རྒྱ་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་བྱས་ཏེ་འདས་གྲོངས་གྱུར་ཡོད་པའི་གནས་ཚུལ་ཐོན་ཡོད་ན་ཡང་། ཁོང་གིས་སྐད་འབོད་ག་རེ་བྱས་མིན་དང་། ཁོང་གི་ཕུང་པོ་ནང་མིའི་ལག་ལ་རག་ཡོད་མེད་སོགས་ཀྱི་ཞིབ་ཕྲའི་གནས་ཚུལ་གང་ཡང་ཤེས་རྟོགས་ཡོང་གི་མེད་པ་རེད། ཚོགས་འཁོར་ལགས་དང་ཕ་ཡུལ་གཅིག་པ་ཡིན་པ་ཞིག་གིས་གནས་ཚུལ་མཁོ་སྤྲོད་བྱས་པར་ལྟར་ན། རང་སྲེག་ངོ་རྒོལ་བ་དེ་ཕལ་ཆེར་ལོ་40ཡས་མས་ཡིན་པ་དང་། ཤུལ་དུ་ཨ་མ་དང་བཟའ་ཟླ་བུ་ཕྲུག་བུ་མོ་གཉིས་བཅས་ཡོད་པའི་གནས་ཚུལ་ཐོན་འདུག་འདིའི་ཐོག་ལ་ཞིབ་ཕྲ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དེ་རིང་སྤྱི་ཟླ་3པའི་ཚེས་7ཉིན་གྱི་བོད་ནང་གི་ཕྱི་དྲོའི་ཆུ་ཚོད་5ཡས་མས་སུ། ཕ་ཡུལ་རྔ་བ་རྨེ་རུ་མའི་རུ་ཆེན་རྔ་བ་ནས་ཡིན་པའི་ཚེ་ཁོ་ལགས་ཀྱིས་རྨེ་རུ་མའི་ཞིང་ཐོག་ཏུ་རང་ལུས་མེར་སྲེག་གནང་ནས་རྒྱ་གཞུང་གིས་བོད་ལ་འཛིན་པའི་སྲིད་ཇུས་ལ་ཞི་བའི་ངོ་རྒོལ་བྱས་ཡོད་ཅིང་། ཞི་བའི་ངོ་རྒོལ་གནང་མཁན་ཁོང་དེ་མ་ཐག་སྐུ་གྲོངས་ཡོད་པའི་གནས་ཚུལ་ཐོན་འདུག་ཚེ་ཁོ་ཁོང་དང་ཕ་ཡུལ་གཅིག་པའི་མི་ཞིག་གིས་དེ་རིང་གནས་ཚུལ་འགྲེལ་བརྗོད་གནང་བ་ལྟར་ན། ཚེ་ཁོ་ཁོང་། གོ་སྒྲིག་གི་ཐོག་ནས་ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་གནང་བཞིན་པ་འདིའི་ནང་ལ་ཞུགས་མཁན་གྱི་ཨ་ནི་ཨ་མི་རི་ཀའི་ས་ཆ་ག་ས་ག་ནས་ཕེབས་པའི་ཨ་ནི་ན་གཞོན་གཙོ་བོར་གྱུར་པའི་བོད་མི་མང་པོ་ཞེ་པོ་ཅིག་འདུག་ཨ་ནི་ཁྱོན་བསྡོམས་ནས་ད་མི་100ལྷག་ཅིག་ཚོགས་ཁང་འདིའི་ནང་ལ་ཡ་ཕེབས་ཡོད། དེ་འདི་ཅིག་གི་ག་ལ་གང་འཚམ་ལོ་རྒྱུས་ནང་ལ་དེ་འདྲ་བྱུང་ཡོད་མ་རེད་གསུང་ཡས་འདྲ་འདུག་བྱས་ཙང་ཕེབས་ཡ་དེ་ཡག་པོ་ཞེ་པོ་ཕེབས་ཤག་ཨ་ནི་ད་ག་ནང་བཞིན་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་གནང་པ་ནང་བཞིན་གསུང་བཤད་གནང་མཁན་ཁོང་སོ་སོ་ལ་སྐར་མ་30་30་30་དུས་ཚོད་གནང་བྱས་བང་སྒྲིག་བྱས་འདུག་དང་པོ་དེ་ཞུ་ཡ་ལ་ཡ་ད་སྐུ་མགྲོན་རྣམ་པ་ཚོ་མ་ཕེབས་སྔོན་ནས་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཁོ་རང་ཚོ་ལས་བྱེད་ཚོ་ཕེབས་བྱས་གྲ་སྒྲིག་གནང་གི་འདུག་ཨ་ནི་དེའི་སྐབས་དེ་ལ་ཡ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དབུ་འཛིན་གཞོན་པ་ཨ་ནི་བུ་ཆུང་ཚེ་རིང་ལགས་ལ་ཨ་ནི་ད་ཅིག་གི་དུས་དྲན་གྱི་གནད་འགག་དང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཕྱག་ལས་ཐོག་ལ་ཡ་བཀའ་འདྲི་ཞུས་པ་ཡིན། ཁོ་རང་གིས་རྩ་བའི་མང་པོ་ཞིག་གསུངས་སོང་། ད་གལ་ཆེ་ཤོས་དེ་ལ་ཡ་ད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་ཚོ་ཨ་ནི་གཅིག་གི་ད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཀྱི་ཨ་ནི་ཞུ་གཏུག་དང་གཅིག་གི་དེ་འདྲའི་ཐོག་ནས་ཤུགས་ཆེན་པོ་བྱས་པའི་གི་ད་འབྲས་བུ་བཟང་ཤོས་གཅིག་ཨ་ནི་ཨ་མི་རི་ཀའི་གཞུང་འདི་ལ་ཡ་ད་བོད་ཐོག་འཛིན་པའི་སྲིད་བྱུས་ཅིག་ཡོད་ཅེས་གཅིག་གསུངས་སོང་། བྱས་ཙང་བུ་ཆུང་ལགས་ཀྱིས་གསུངས་པའི་བཀའ་མོལ་དེ་བི་ཙི་ཞུས་ཆོག་ཅིག་དོན་དག་འདི་ནང་2002ལོ་བོད་དུ་སྲིད་བྱུས་ཀྱི་ཁྲིམས་ཡིག་ནང་ལོགས་གཟིགས་གནང་བས་ན་ཨ་མི་རི་ཀ་གཞུང་ཐོག་ནས་བོད་པའི་གནད་དོན་ཐོག་ལ་ད་ཅིག་ཆབ་སྲིད་ཀྱི་གནད་དོན་ཐོག་ནས་ཡིན་ནའི་རེད། ལས་གཞིའི་གི་གནད་དོན་ཐོག་ལ་ནས་རྒྱབ་སྐྱོར་གནང་དགོས་ཡ་གི་ཅིག་རིམ་པ་སྣ་ཚོགས་ཞིབ་པོ་ཅིག་གཏན་འབེབས་གནང་བཞག་པ་བྱུང་། ད་འདི་སྤྱིར་བཏང་ཅིག་གནས་སྟངས་གཞན་པ་ཅིག་ཐོག་ནས་ཡིན་པ་ན་ལོ་རེ་ནས་གཞི་བྱས་ཅིག་རྒྱབ་སྐྱོར་འཚོལ་དགོས་ཡ་ཅིག་ད་འཚོལ་བའི་རྗེས་ལ་ཅིག་རྒྱབ་སྐྱོར་རག་ཐུབ་ཡ་བཟོ་ཡ་ཅིག་ཆགས་ཐུབ། ཡིན་པ་ཡིན་ནའི་ད་ལྟ་དཔེར་ན་ང་ཚོའི་བོད་པའི་གནས་སྟངས་ཆ་གཟིགས་གནང་བ་ཡིན་ན་ཆབ་སྲིད་ཚོགས་པ་སུ་འཛིན་སྐྱོང་གནང་མ་ལ་ཁྱད་པར་ཡོད་མ་རེད། སྲིད་འཛིན་དེ་ཆབ་སྲིད་ཚོགས་པ་ག་ནས་ཡིན་ནའི་ཁྱད་པར་ཡོད་མ་རེད། བོད་པའི་ཐོག་མཁྱེན་གྱི་ཡོད་མེད་ལ་ཁྱད་པར་ཡོད་མ་རེད། དཔེར་ན་ད་ལྟ་ང་ཚོའི་སྲིད་འཛིན་ཊ꯭ރམ་ལྟ་བུ་ཡིན་པ་ཡིན་ན་བོད་ཀྱི་གནད་དོན་ཐོག་ལ་ང་ཚོས་ཧ་གོ་ཡ་གལ་ཤེས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ཊ꯭རམ་སྲིད་གཞུང་ཐོག་ནས་བོད་ཐོག་གནད་དོན་འགའ་ཤས་ཅིག་བྱེད་དགོས་ཡ་དེ་ད་ནི་མུ་མཐུད་ལག་ལེན་བསྟར་དགོས། ལགས་འོང་། ཨ་ནི་ད་ག་ནང་བཞིན་ད་རིང་གི་མཛད་སྒོ་འདིའི་ཐོག་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་བརྒྱུད་བྱས་ནས་ཨ་ནི་གསུང་འཕྲིན་ཅིག་གནང་ཤག་འདི་ནས་འབི་ཙི་གསན་རོགས་གནང་། དེ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ག་རེ་འདུག་ག་དེ་གི་དེ་ཡག་པོ་ཅིག་བསམ་བློ་བཏང་། ཨ་ནི་བརྟག་དཔྱད་བྱས། ཚོད་ལྟ་བྱས། དེའི་ཐོག་ནས་ ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་བརྙན་འཕྲིན་གྱི་གསུང་བཤད་དེའི་ཐོག་ནས་ག་རེ་བཀའ་གནང་སོང་ལ། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདས་པའི་ལོ་30་ནང་ལ་སྐུ་ལས་ཞེ་དྲག་བསྐྱོན་སོང་། ཨ་ནི་འབྲས་བུ་ག་ལ་གང་འཚམ་ཐོན་སོང་། ཡག་པོ་བྱུང་སོང་། ད་ཡིན་ནའི་གལ་ཆེ་ཤོས་དེ་ལ་ཡ་ད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཙམ་མིན་པ་ཨ་ནི་ཅིག་བོད་ཀྱི་ཆོས་དང་རིག་གཞུང་ཕྱུག་པོ་ཡོད་པ་དེ་ཚོའི་ཐོག་ལ་ད་ཅིག་འཛམ་གླིང་ཐོག་ལ་ཡ་ཕར་ཁྱབ་སྤེལ་བྱེད་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག་ཅེས་ཨ་ནི་རྩ་བའི་བཀའ་སློབ་ང་ཚོའི་བརྙན་འཕྲིན་ནང་ལ་འཇུག་གོ་དོན་ཡ་སོང་ཙང་ངས་ད་ག་རང་ལ་བཤད་གི་ཡིན། ལགས་ལགས་སོ། ཨ་ནི་ད་ག་ནང་བཞིན་ཨ་ནི་ད་ཡང་གསུང་བཤད་གནང་མཁན་གཞན་པ་སུ་སུ་འདུག་ཨ་ནི་སྙིང་བསྡུས་རེ་གསུངས་དང་། ལགས་ལགས་སོ། ད་གཞན་པ་ནང་ནས་གཅིག་ནི་ཨ་མི་རི་ཀའི་ནང་ལ་ཡ་དངོས་གནས་དྲང་གནས་ཀྱི་གྲོས་ཚོགས་འོག་མའི་ནང་ལ་བོད་དོན་ཐོག་ལ་ཡ་ད་ཁྲིམས་གཞི་མང་པོ་ཞེ་པོ་ཅིག་ལྷག་པར་དུ་ད་བོད་ནང་ལ་ཨ་ནི་གཅིག་གི་བོད་མི་ཚོ་ལ་ཨ་ནི་འགྲོ་ཡག་གི་ཐོབ་ཐང་འགྲོ་འོང་གཉིས་ཀྱི་ཐོབ་ཐང་གཅིག་པ་དགོས་ཀྱི་ཡོད་པའི་གི་ཁྲིམས་གཞི་དེ་དང་། ཨ་ནི་བོད་ནང་དེ་སྔ་གཟིགས་སྐོར་ལ་ཆིབས་བསྒྱུར་གནང་མྱོང་ཡོད་རེད། དེང་སང་ནས་རྒྱབ་སྐྱོར་ཞེ་པོ་ཤུགས་ཆེན་པོ་གནང་གི་ཡོད་རེད། འདི་གཅིག་སྐུ་ཞབས་མེག་གྷ་ཝིན་རེད། ཨ་ནི་དང་པོ་སྐུ་ཞབས་མེག་གྷ་ཝིན་གྱིས་གསུངས་པ་དེ་དཔེ་ཙམ་གསན་རོགས་ཞུ་གི་ཡིན་པས། Believe in the mission of ICT. I believe the Tibetan people should have the right to live their life. ཁོ་རང་གིས་ད་གལ་ཆེ་ཤོས་དེ་ལ་ཡ་ཨ་ནི་བོད་མི་ཚོ་ལ་ཡ་ཁོ་རང་ཚོའི་གི་ཨ་ནི་ཐོབ་ཐང་ཆ་ཚང་སྤྲོད་དགོས་ཀྱི་རེད། གཅིག་ནས་འགྲོ་འོང་ཐོབ་ཐང་། འདུ་འཛོམས་ཀྱི་ཐོབ་ཐང་། སོ་སོའི་གི་སྐད་དང་རིག་གཞུང་ཨ་ནི་ཉམས་ལེན་བྱེད་ཡག་དང་དེ་ཚོ་ལ་ཡ་སླར་གསོ་བྱེད་ཡག་གི་ཐོབ་ཐང་། ཨ་ནི་ད་ག་ནང་བཞིན་གཅིག་གི་ཨ་མི་རི་ཀའི་ནང་ལ་ཨ་ནི་མི་སེར་ཡིན་བསྡད་མཁན་ཡིན་ན་བོད་མི་ཡིན་པ་ཅིག་ཨ་མི་རི་ཀའི་མི་སེར་གཞན་ནང་བཞིན་ཅིག་བོད་ནང་ལ་འགྲོ་ཆོག་ཆོག་ག་རེ་ཟེར་ན་ཨ་ནི་རྒྱ་མི་དེ་ཚོ་ཨ་ནི་ཨ་མི་རི་ཀའི་ནང་ལ་ཡོང་ཡག་ལ་ཡ་ཐོབ་ཐང་ཡོད་པ་ནང་བཞིན་ཨ་ནི་བོད་པ་བོད་ནང་འགྲོ་ཡག་ལ་ཡ་ཐོབ་ཐང་དགོས་ཀྱི་རེད་གསུང་ཡག་དང་། ཨ་ནི་ད་ག་ནང་བཞིན་ད་ཅིག་བོད་མིའི་གི་གནད་དོན་ཐོག་ལ་སླེབས་དུས་ཨ་ནི་ཁོང་གི་ད་ལྟ་བར་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་དམིགས་ཡུལ་ཞེ་པོ་ཅིག་ཡག་པོ་ཡོད་པ་རླབས་པོ་ཆེ་ཡོད་པ་དེ་ཚོ་ཁོ་རང་གི་ཡིད་ཆེས་ཀྱི་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་པ་ནང་བཞིན་མུ་མཐུད་བྱས་ཨ་ནི་མ་འོངས་པ་ལ་རྒྱབ་སྐྱོར་གནང་གི་ཡིན་ཟེར་གསུངས་སོང་། དེ་ནས་བཀའ་མོལ་གནང་མཁན་ད་གཅིག་ནས་གྲོས་ཚོགས་འོག་མའི་གི་ཨ་ནི་དམངས་གཙོ་ཚོགས་པའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ཕེབས་རེད། ལྕམ་ནེན་སི་པེ་ལོ་སི་ནི་ད་ད་ལྟ་བར་དུ་རྒྱབ་སྐྱོར་ཞེ་པོ་ཅིག་གནང་ཡོད་རེད། མུ་མཐུད་ནས་གནང་ཡག་གི་ད་ཐུགས་སེམས་ཤུགས་དང་ཆ་ཚང་དང་ཨ་ནི་ཁོང་རྒྱལ་བ་རིན་པོ་ཆེ་མཇལ་བའི་ལོ་རྒྱུས་བོད་ནང་ལ་ཆིབས་བསྒྱུར་གནང་བའི་ལོ་བོད་ནང་ཕེབས་དུས་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་དེ་གས་ཅིག་གི་གཟིགས་ན་དགོངས་བྱས་བྱས་ནས་ཕེབས་པ་ཡིན། ད་ཡིན་ནའི་རྒྱ་མི་ཁོ་རང་ཚོས་བསྟན་ཡག་གི་དེ་གས་མ་གཏོགས་ཞེ་པོ་ཅིག་གི་གས་གཟིགས་ཡག་མ་བྱུང་། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་བོད་མིའི་ཁྱིམ་ཚང་ནང་ལ་ཨ་ནི་རྒྱ་མིའི་སྲིད་འཛིན་གྱི་པར་ཡོད་པ་དང་ཨ་ནི་ནང་མིའི་པར་བཅས་མེད་པ། ཨ་ནི་ནང་མིའི་པར་བསྟན་འདུག་ཟེར་དུས་ག་ལ་ཡ་སྤུ་གུ་ཆུང་ཆུང་གཉིས་ཙམ་ཅིག་པར་བསྟན་མཇུག་གོ་ནང་མི་དེ་ཁྱེད་རང་ལ་ཡ་བུ་མོ་གཉིས་འདུག་ག་ཟེར་ཡང་ཕྲུག་གཉིས་འདུག་ཟེར་དུས་ག་ལ་ཁོ་རང་ཚོ་ཡ་ཧ་ལས་སྤུ་གུ་མེད་པ་འདྲ་འདུག་བྱས་ཙང་རྒྱ་མིས་ད་ག་བཟོས་བྱས་བྱས་སྤུ་གུའི་པར་མི་འདུག་ཟེར་དུས་སྤུ་གུ་དེ་གཉིས་རེད་ཟེར་མཇུག་གོ་ཅིག་བསྟན་བྱུང་གསུང་ཡ། ད་དེ་འདྲའི་དཔེ་མཚོན་དྲངས་གནང་བྱས་གང་ལྟར་བོད་ནང་གི་དངོས་ཡོད་གནས་ཚུལ་དེ་ཚོའི་ཐོག་ལ་ཨ་ནི་རྒྱ་མིས་ཀྱིས་བསྟན་གྱི་མེད་པ་ཡིན་ནའི་ཁོ་རང་ཚོ་ཤེས་ཚོར་ཡོད། ལྷག་པར་དུ་ཨ་ནི་བོད་ནང་ལ་ཡ་ད་ཆབ་སྲིད་བཙོན་པས་གཙོས་པའི་ཨ་ནི་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་མྱངས་བཞུགས་ཀྱི་ཡོད་རེད། དེ་གས་དེ་གི་ཐུགས་ལ་ཡ་ད་ང་ཚོ་ལྟ་རྟོག་བྱེད་མཁན་གང་མི་འདུག་ང་ཚོ་ཚང་མས་བརྗེད་པ་འདྲ་དགོངས་ཀྱི་ཡོད་ན་དེ་འདྲས་ཁྱོན་ནས་མ་རེད། ང་ཚོས་ནམ་ཡང་བརྗེད་ཐུབ་ཡ་མེད། ནམ་ཡང་བརྗེད་ཀྱི་མ་རེད། ཁྱེད་རང་ཚོའི་གི་གནད་དོན་འདི་ང་ཚོས་གལ་འགངས་ཆེ་ཤོས་བྱས་བྱས་དེ་ཚོའི་ཐོག་ལ་ཡ་ཤུགས་རྒྱག་གི་ཡོད་ཟེར་དེ་འདྲས་གསུངས་སོང་། ཨ་ནི་ལྕམ་ཨེ་ལེ་ནོར་རོ་སི་ནར་ཅིག་ཡིན་པ་ཡིན་ན་ཨ་ནི་ཁོང་གིས་ཡ་དེ་འདྲས་ཅིག་བཀའ་གནང་སོང་། And so we are here celebrating the 30th anniversary of this ཨ་ནི་ཁོང་གིས་ད་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་བྱས་ལོ་30་འཁོར་བའི་དེ་ད་ང་ཚོས་དུས་དྲན་དེ་རིང་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་ཁོང་ཡིན་པ་ཡིན་ན་དེ་སྔ་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་གསེར་གྱི་གཟེངས་རྟགས་འབུལ་བཞེས་གནང་ཡ་ཐོག་ལ་ཡ་ཨ་ནི་གྲོས་འཆར་ངོ་སྤྲོད་བྱེད་མཁན་གཙོ་བོ་དེ་ཆགས་བསྡད་ཡོད་རེད། དེ་དཔེ་ཁོ་རང་དེ་ད་དུང་ཡིན་ནའི་དཔེ་ཞེ་པོ་ཅིག་དགའ་བ་སྒོམ་གྱི་ཡོད། དེའི་སྐབས་ལ་ཡ་ད་ཅིག་གི་གྲོས་ཚོགས་ཀྱི་ཨ་ནི་སྲིད་དོན་ཚོགས་པ་གཉིས་ཀ་གི་ཐོག་ནས་རེད། ཨ་ནི་སྲིད་འཛིན་དེའི་སྐབས་ཀྱི་སྲིད་འཛིན་རེད། ཚང་མས་དཔེ་དངོས་གནས་དྲང་གནས་དཔེ་བོད་མི་ལ་ཡ་ཅིག་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་རེད། ཨ་ནི་ད་ཆ་ཡིན་ན་ཁོང་ར་བོ་ད་ལོ་29་ཙམ་གྲོས་ཚོགས་འཐུས་མི་བྱས་ནས་བཞུགས་པ་རེད། དེ་ཤུལ་རིང་ག་ལ་ཡ་བོད་དོན་ཐོག་ལ་ཁྲིམས་གཞི་མང་པོ་ཞེ་པོ་ཞིག་གཏན་འབེབས་གནང་ཐུབ་ཡོད་རེད། ཨ་ནི་ད་ཆ་ཁོང་ད་བགྲེས་ཡོལ་ལ་ཕེབས་ཀྱི་ཡོད་རེད། དེ་ཡིན་ན་བོད་ཀྱི་གནད་དོན་འདི་ཨ་ནི་ང་གི་བཞག་གི་མ་རེད་ཟེར་བྱས་དེ་འདྲའི་ཞལ་བཞེས་བཟང་པོ་གནང་སོང་། ཨ་ནི་ད་ག་ནང་བཞིན་དེ་ད་ལྟའི་གི་མཛད་སྒོ་འདི་ལ་ཡ་ཨ་ནི་ཆབ་སྲིད་བཙོན་པ་ཟུར་པ་གྲགས་ཅན་ངག་དབང་སངས་སྒྲོལ་ལགས་ཕེབས་བྱས་ནས་བོད་ཀྱི་གནད་དོན་དེ་ཚོའི་ཐོག་ལ་ཡ་ཁོ་རང་གི་རྒྱས་བཤད་རྒྱས་པ་མ་དབྱིན་ཇིའི་ཐོག་ལ་ཡ་གསུངས་སོང་། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བཀའ་ཟུར་བསྟན་པ་ཚེ་རིང་ལགས་རྒྱ་གར་ནས་ཆེད་མངགས་འདིའི་ཐོག་ལ་བྱོན་གནང་ཤག་ཨ་ནི་ཁོང་གིས་བཀའ་སློབ་ལྷོད་ལྷོད་བྱས་བྱས་ནས་ཨ་ནི་མཇུག་པོ་བྱས་ཕྱི་རྒྱལ་འདི་ག་ལ་ཡ་དངོས་གནས་དྲང་གནས་ཅིག་གསན་བདེ་པོ་ཨ་ནི་དོན་དག་ཡོད་པ་ཞེ་པོ་ཅིག་གནང་སོང་། Has a responsibility, not just for the sake of the Tibetan people, but for the sake of the world. ཨ་ནི་ཁོང་གིས་གསུང་ཡ་ལ་ཡ་ད་ཅིག་ བོད་ཀྱི་གནད་དོན་ཐོག་ལ་ཨ་ནི་རྒྱལ་སྤྱིའི་གི་མི་མང་ཚོས་ཀྱི་རྒྱབ་སྐྱོར་གནང་ཡག་འདི་ཨ་ནི་བོད་པ་གཅིག་པོ་གི་དོན་དག་དང་བོད་པ་གཅིག་པོ་གི་རྩ་དོན་ཐོག་ལ་ཡང་དགོངས་པ་བཞེས་ཀྱི་ཡོད་མ་རེད། འདི་མ་རེད། གཅིག་ནས་འདི་དྲང་བདེན་གྱི་ཨ་ནི་རྩ་དོན་ཅིག་རེད། དེའི་ཆ་ནས་རེད། ཨ་ནི་བོད་འདི་བོད་ཀྱི་ཁོར་ཡུག་ལ་གཟིགས་པ་ཡིན་ན་རེད། བོད་འདི་ཨ་ནི་ཨེ་ཤི་ཡ་གི་ཨ་ནི་དབུས་སུ་གནས་པའི་གི་ཆ་ནས་ཨ་ནི་འཛམ་གླིང་ཞི་བདེ་དང་ཨེ་ཤི་ཡ་གི་ཞི་བདེ་དང་དེ་ཚོ་ལ་ཡང་ཞེ་པོ་ཅིག་གནད་འགག་ཆགས་པ་དེ་འདྲའི་ཆ་ནས་རྒྱབ་སྐྱོར་གནང་དགོས་ཡ་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་བོད་མིའི་གི་ཨ་ནི་གཤིས་རྒྱུད་དེ་བྱམས་དང་སྙིང་རྗེ་ལྡན་པ་ཡིན་པའི་ཆ་ནས་ཅིག་སྤུ་གུ་དེ་མ་མ་དེ་འདྲ་བཙལ་མཁན་ཡིན་ནའི་ནིའུ་ཡོག་ནང་ལ་ཡིན་ནའི་རེད། ཨ་ནི་ཁོང་ལྡི་ལི་ལ་རྒྱུན་རིང་པོ་བཞུགས་ཀྱི་ཡོད་ཙང་ལྡི་ལིའི་ནང་ལ་ཡ་ཨ་ནི་སྨན་ཞབས་སྦྱིན་པ་ཡིན་ནའི་ཅིག་བོད་པ་བྱུང་ཆོག་བསམ་བྱེད་ཡག་གི་དེ་འདྲའི་ཆགས་ཡ་དེ་ཨ་ནི་བོད་པའི་གི་ཐུན་མོང་མ་ཡིན་པའི་ཅིག་བྱམས་སྙིང་རྗེ་གི་རྩ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དང་། དེ་ཚོ་སོ་སོའི་ཕྱག་ལས་ནང་ལ་ཡ་ཨ་ནི་ཚུར་འབུར་འདོན་གནང་ཐུབ་ཀྱི་ཡོད་པ་དེ་འདྲའི་ཆ་ནས་རེད་གསུང་ཡ་དང་། ད་ཡང་བསྐྱར་ཅིག་གི་ག་རེ་ཟེར་རེད། བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་གཅིག་ག་རེ། ད་བོད་མི་ཚོས་ཀྱི་ཨ་ནི་ཁྱོན་ནས་ད་ཞུམ་པ་མེད་པའི་སེམས་ཤུགས་འདི་དང་ཨ་ནི་བོད་མི་ཚོས་ཀྱི་ད་སྙིང་སྟོབས་འདི་རེད། ཨ་ནི་འདི་གས་འདི་ཡོང་ཡག་འདི་ཨ་ནི་བདེན་པ་འདི་ད་བོད་པ་ཡ་ཡོད་པའི་ཆ་ནས་རེད། བྱས་ཙང་མུ་མཐུད་བྱས་རྒྱལ་སྤྱིའི་ཨ་ནི་མི་མང་ཚོས་ཀྱི་ཨ་ནི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ད་ལྟ་བར་དུ་གནང་ཡོད་རེད། མུ་མཐུད་ནས་གནང་དགོས་ཀྱི་རེད་ཟེར་བྱས་འདི་འདྲས་གསུངས་སོང་། ཨ་ནི་དེ་ནས་ད་གསུང་བཤད་གནང་མཁན་མཐའ་མ་ཞུ་ནས་མི་འདུག་ད་གལ་ཆེ་ཤོས་དེ་མཇུག་གུ་དེ་གནང་གི་ཡོད་ཙང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་ཨ་ནི་རི་ཅར་གྷི་ཡར་མཆོག་ནས་གསུང་བཤད་གནང་བྱས་བྱས་ནས་མཇུག་བསྡོམས་གནང་སོང་། These decades of being with ICT has been to me personally, and I know all of you, all the members who are here, all the Tibetans who are here, all the congresspersons who have worked with us. ཨ་ནི་ཁོང་གིས་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ཡ་ཕྱག་ལས་གནང་བྱས་ད་ལོ་མང་པོ་ཞེ་པོ་ཅིག་ཨ་ནི་ཕྱིན་པ་རེད། ད་ལོ་རབས་འགའ་ཤས་འགྲོ་གི་རེད། ཨ་ནི་དེ་ཚོ་ཚང་མ་ད་དེ་ལ་ཡོད་པའི་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་བྱེད་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་ནའི་རེད། ཨ་ནི་བོད་མི་ལོ་གཞོན་གཞོན་མང་པོ་ཅིག་ཕེབས་ཡོད་རེད། ཨ་ནི་ཡང་སྔས་མ་ནས་ཅིག་ཞབས་ཕྱི་ཞུས་བསྡད་པ་ཨ་ནི་ཅིག་གི་འདི་འདྲའི་མང་པོ་ཅིག་ཡོད་རེད། ད་དེ་གའི་ཚང་མས་ཅིག་དགོངས་པ་ཅིག་བཞེས་པ་ཡིན་ན་ཁོང་རང་ཉིད་ཀྱི་ཐུགས་ཉམས་མྱོང་བྱས་པ་ཡིན་ན་བོད་དོན་ཐོག་ལ་ཡ་ཞབས་ཕྱི་ཞུ་ཡ་བྱུང་བ་དེ་ཕྱག་ལས་གནང་ཡ་བྱུང་བ་དེ་སོ་སོའི་མི་ཚེའི་ནང་ལ་ཡ་ལེགས་སྐྱེས་ཞེ་པོ་ཅིག་ཡིན་བསམ་པའི་འདི་འདྲའི་དགའ་བ་སྒོམ་གྱི་ཡོད་ཟེར། བྱས་ཙང་ཨ་ནི་ཅིག་མི་ཚེ་ཟེར་ཡ་དེ་དོན་དང་ལྡན་པ་བྱེད་ཀྱི་ཡིན་ན་ད་འདི་མ་གཏོགས་འདི་ལ་ལྷག་ཡོད་རེད་པས་ཟེར་བྱས་འདི་འདྲས་གསུངས། ཨ་ནི་ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཕྱག་ལས་དེ་ཚོའི་ཐོག་ལ་ཡ་ངོ་སྤྲོད་ཡག་པོ་ཞིག་གནང་། ཨ་ནི་ལྷག་པར་དུ་ལྕམ་ནེན་སི་པེ་ལོ་སི་རེད། ཨ་ནི་གྲོས་ཚོགས་འོག་མའི་གི་སྐུ་ཞབས་མེག་གྷ་ཝིན་རེད། ཨེ་ལེ་ན་རོ་སི་ལེ་ཐི་ནན་རེད། ཁོ་རང་ཚོ་ཚང་མ་ད་ལྟ་བར་དུ་སྐུ་ལས་ཞེ་པོ་ཞིག་བསྐྱོན་པ་དེ་ཚོ་ཚང་མ་ལ་ཡ་བསྔགས་བརྗོད་དང་ཡི་རངས་གནང་། ཚང་མ་ཡ་ཐུགས་རྗེ་ཆེ་ཞུས་སོང་ལགས། ནོ་ལགས་སེ། ད་མཐའ་མཇུག་དེ་ལ་ཡ་ད་ཚོགས་ཁང་དེ་ནང་ལ་འཛོམས་པའི་ཨ་ནི་སྐུ་མགྲོན་རེད། ཚོགས་ཞུགས་པ་གཞན་ཚོའི་སྐོར་ལ་ཡ་པིག་ཅིག་གསུངས་གནང་དང་། ལགས་ལགས་སེ། ད་འདི་ནས་ཚོགས་ཁང་འདི་ནང་བལྟས་པ་ཡིན་ན་ད་གཅིག་ནས་གྲོས་ཚོགས་ཀྱི་འཐུས་མི་དེ་གས་དེ་བྱས། ཨ་ནི་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་བྱོན་གནང་ཤག་ད་ག་ནང་བཞིན་དོན་གཅོད་ཟུར་པ་བཞུགས་ར་སྐུ་ངོ་བློ་བཟང་སྙན་གྲགས་ལགས་ཕེབས་ཤག་ཨ་ནི་ད་ག་ནང་བཞིན་ཅིག་ཨ་མི་རི་ཀའི་གི་ཨ་ནི་དམངས་གཙོའི་ཐེབས་རྩ་ཁོ་རང་ཚོ་གི་ཚོགས་གཙོ་ཁཱལ་གྷ་སི་ཊོན་ཁོང་ཕེབས་ཤག་ད་ག་ནང་བཞིན་ཅིག་གི་ད་སྔས་མ་ནས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཕྱག་ལས་གནང་། ཨ་ནི་དེ་ད་ལྟ་ཕྱག་ལས་གནང་གི་མེད་ནའི་ད་དུང་བོད་དོན་ཐོག་ལ་ཞེ་དྲག་ཤུགས་གནང་སྐྱོན་མཁན་ཅིག་གི་ཕེབས་ཤག་ད་ཨ་ནི་དེ་ནས་གལ་ཆེ་ཤོས་དེ་ད་ད་གིན་ངས་ཞུས་པ་ནང་བཞིན་ཅིག་གི་དེ་ཡ་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཡ་ཨ་ནི་བོད་དོན་ཞུ་གཏུག་ལ་ཕེབས་མཁན་ཨ་ནི་ཨ་མི་རི་ཀའི་མངའ་སྡེ་ག་ས་ག་ནས་མི་ཨ་ནི་བརྒྱ་སྐོར་གཅིག་ཙམ་ཡོད་རེད། ཁོ་རང་ཚོ་ནང་ནས་མང་ཆེ་ཅིག་དེ་རིང་ཚོགས་ཁང་འདིའི་ནང་ལ་ཕེབས་ཤག་ལགས། ཐུགས་རྗེ་གནང་། པད་མ་བདེ་ཆེན་ལགས། ལགས་ལགས་སོ། ཐུགས་རྗེ་ཆེ་ཀུན་བཟང་ལགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཟླ་བ་འདིའི་ཚེས་5་དང་6་བཅས་ཉིན་གྲངས་གཉིས་ཀྱི་རིང་ལ་ཨ་མི་རི་ཀའི་ས་ཁུལ་གང་ས་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་100་ལྷག་རྒྱལ་ས་ཝ་ཤིང་ཊོན་དུ་འདུ་འཛོམས་གནང་སྟེ། བོད་དོན་ཞུ་སྐུལ་ལས་འགུལ་ཐེངས་10་པ་དེ་སྤེལ་ཡོད་པ་རེད། ཞུ་སྐུལ་ལས་འགུལ་མཇུག་སྒྲིལ་བ་དང་སྟབས་བསྟུན་ཏེ། ཞུ་གཏུག་པ་གསུམ་གྱིས་ད་ཐེངས་ཀྱི་ལས་འགུལ་དེ་ག་འདྲ་བྱུང་མིན་ཐད་འགྲེལ་བརྗོད་བྱས་པ་ཞིག་རིག་འཛིན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ད་ཟླ་བ་འདིའི་ཕྱི་ཚེས་4་དང་6་བཅས་ཉིན་གྲངས་གཉིས་ཀྱི་རིང་ཨ་མི་རི་ཀའི་ས་ཁུལ་གང་ས་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་100་ལྷག་རྒྱལ་ས་ཝ་ཤིང་ཏོན་ལ་འདུ་འཛོམས་གནང་སྟེ། ཨ་མི་རི་ཀའི་སྲིད་གཞུང་དང་གྲོས་ཚོགས་གཉིས་ཀྱིས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་ཙམ་གནང་སྐྱོང་ཡོང་བའི་ཞུ་སྐུལ་གྱི་ལས་འགུལ་ཅིག་སྤེལ་ཡོད་རེད། ཨ་མི་རི་ཀའི་ས་གནས་མ་འདྲ་བ་གསུམ་ནས་ཕེབས་པའི་ཞུ་གཏུག་པ་མི་སྣ་གསུམ་ལ་ཉིན་གྲངས་གཉིས་ཀྱི་ལས་འགུལ་དེ་ག་འདྲ་བྱུང་ཡོད་པའི་ཐད་ལ་གནས་འདྲི་ཞུ་གི་ཡིན། ཞུ་གཏུག་པ་རང་ཉིད་ཀྱི་མཚན་ངོ་སྤྲོད་གནང་སྟེ་ཞུ་གཏུག་ལས་འགུལ་དེ་ག་འདྲ་བྱུང་ཡོད་པའི་ཐད་ལ་བཀའ་མོལ་གནང་གི་རེད། ངའི་མིང་ལ་ཨ་ནི་དོན་གྲུབ་ཚེ་རིང་ཡིན། ད་ལྟ་ཨེམ་ཧར་སི་མེ་སི་ཆུ་སེ་ནས་ཡོང་བ་ཡིན། ང་ཚོ་ཨེམ་ཧར་སི་ནས་དེ་མར་ཡོང་མཁན་མི་གཅིག་མ་གཏོགས་མེད། ཡིན་ནའི་མེ་སི་ཆུ་སེ་གི་ས་གནས་ནས་ཕེབས་མཁན་ང་ཚོ་བསྡོམས་ཡོང་དུས་སྒང་ལ་མི་དྲུག་ཅིག་འདུག་ཨ་ནི་ད་ཞག་པོ་གཉིས་ཅིག་བོད་དོན་ཐོག་ལ་ཡ་ཞུ་གཏུག་བྱེད་ག་བཅར་བྱས་ལས་ཁུངས་ཁག་ཕལ་ཆེར་14་ལ་ཡ་ང་ཚོ་བཅར་ཐུབ་སོང་། འདི་ལ་ཡ་ཞུ་གཏུག་ཞུ་དགོས་ཡ་གི་དོན་ཚན་འདི་གའི་དོན་ཚན་ཁག་བཞི་ཅིག་ཡོད་རེད། འདི་གས་འདི་ཡ་ཅིག་སྙན་སེང་ཞུས། ཨ་ནི་ཚོར་བ་ར་དེ་ཡ་ལྷག་པར་དུ་ང་ཚོ་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་གྱི་ལས་ཁུངས་ལ་ཡ་ཨ་ནི་ཁོ་རང་ངོས་ནས་ང་ཚོ་བོད་པའི་གི་འཐབ་རྩོད་ཀྱི་ད་གནས་ཚད་འདི་ཅིག་ཚད་མཐོ་པོ་ཅིག་སླེབས་ཡ་ཆེད་དུ་ལ་ཡ་འདི་འདྲའི་དགོངས་འཆར་དེ་འདྲ་ཁ་ཤས་གནང་སོང་། འདི་དཔེ་ཧ་ལས་པའི་གི་སོ་སོ་ལ་ཅིག་ག་ཚོད་རེད། ཅིག་ཡིད་ཚིམ་པོ་ཅིག་དང་ད་ག་ནང་བཞིན་ཅིག་རེ་བ་ཆེན་པོ་ཡོད་པའི་གི་ཚོར་སྣང་རེ་དེ་འདྲ་བྱུང་། དེ་མིན་ང་ཚོ་བཅར་བ་ཚང་མ་ལོག་ལ་ཡ་བོད་དོན་སྐོར་ལ་ཡ་སྙན་སེང་ཞུ་བྱེད་དུས་ག་ལ་ད་ཤུགས་ཆེ་རེ་ཅིག་འདིའི་ཐོག་ལ་ཡ་མཁྱེན་གྱི་འདུག་དེ་ལ་ཡ་ཅིག་ང་ཚོས་ཕུལ་བཞག་ཡིག་ཆ་ཚོ་ལ་ཡ་ཞིབ་འཇུག་གནང་གི་ཡིན། ཨ་ནི་གྲོས་ཚོགས་འཐུས་མིའི་ངོས་ནས་རྒྱབ་སྐྱོར་བྱེད་ཡའི་ཐོག་ལ་ཡ་གང་ཐུབ་ཐུབ་ཞུ་གི་ཡིན་ཟེར་བྱས། བསྡོམས་ཏེ་ཡ་ཅིག་ཧ་ཅང་གི་ཡག་པོ་བྱུང་སོང་བསམ་གྱི་འདུག་ཨ་ནི་ཅིག་ང་ཚོ་ད་གང་ལྟར་གྲུབ་འབྲས་མ་ཐོན་བར་དུ་ལ་ཡ་མུ་མཐུད་བྱས་འདི་ལས་འགུལ་དེ་ཝ་ཤིང་ཊོན་ཌི་སི་གཅིག་པོ་མ་རེད། ས་གནས་ས་ཐོག་ལ་སྤེལ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་བོད་དོན་ཞུ་གཏུག་ཉིན་མོ་དེ་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་བྱུང་སོང་། ཨ་རིའི་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་གྱིས་ད་བོད་པའི་གི་འཐབ་རྩོད་དེ་གནས་ཚད་དེ་གོང་མཐོར་བཏང་ཡས་ནུས་པ་ཆེ་རུ་བཏང་ཡས་འདི་འདྲའི་ཐད་ལ་དགོངས་འཆར་ཁ་ཤས་ཅིག་ཕུལ་སོང་གསུང་གི་འདུག་ད་ཆ་ཚང་གསུང་མ་ཐུབ་པ་གཅིག་གཉིས་ཅིག་གསུང་གནང་དང་དགོངས་འཆར་ག་རེ་ར་ཅིག་གནང་གི་འདུག་ད་དེ་དགོངས་འཆར་དེ་འདི་རེད་ཤག་ལ། ད་ང་ཚོས་གང་ལྟར་ད་ལྟ་བྱས་བཞག་པ་དེ་གིས་རྒྱ་ནག་ལ་ང་ཚོ་གནོན་ཤུགས་རེ་གལ་ཐེབས་ཀྱི་མི་འདུག་བྱས་ཙང་འདིའི་སྒང་དེ་ཡ་ད་ང་ཚོ་མ་སོང་ནས་སྐད་ཤུགས་ཆེར་བཏང་བྱས་ལས་འགུལ་མང་རུ་རྩོམ་བྱས། དཔེར་ན་མཐོ་རིམ་སློབ་གྲྭ་ཁག་ཏུ་བ་ལ་ཡ་ཅིག་དཔེར་ན་ཁོ་རང་ལ་ཆ་བཞག་པ་ཡིན་ན་ང་ཚོ་ཡ་གི་མེ་སི་ཆུ་སེ་མཐོ་རིམ་སློབ་གྲྭ་ཁག་གསུམ་དུ་ཡ་ཡར་ཕེབས་དགོས་ཀྱི་ཡིན་ན་ཕེབས་བྱས་ཨ་ནི་བོད་དོན་ཐོག་ལ་ཡ་གཏམ་བཤད་གནང་ཡས། ཨ་ནི་ད་ག་ནང་བཞིན་འདི་ག་ཚོད་རེད་ཅིག་བྱས་དེ་ལ་ཡ་ང་ཚོ་ད་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལ་ཡ་རྒྱ་ནག་གཞུང་ཚབ་མདུན་ལ་ཡ་སྐད་འབོད་ངོ་རྒོལ་ཤུགས་ཆེན་པོ་དེ་སྔ་བྱུང་མ་མྱོང་དེ་འདྲ་ཅིག་གང་ལྟར་བྱེད་ཐུབ་པ་ཡིན་ན་ཨ་ནི་ཏོག་ཙམ་ཅིག་འགྱུར་བ་ཐེབས་མི་ཡོང་གསན་འཇོག་ར་བྱེད་མི་ཡོང་ཟེར་བྱས་འདི་འདྲའི་དགོངས་འཆར་གནང་གི་འདུག་གཙོ་བོ་ར་དེ། ཉིན་གྲངས་གཉིས་ཀྱི་ཞུ་གཏུག་སྐབས་སུ་གྲོས་ཚོགས་འཐུས་མིའི་ལས་ཁུངས་14་ཙམ་ལ་ཕེབས་ཐུབ་སོང་གསུང་གི་འདུག་གྲོས་ཚོགས་འཐུས་མི་གཞན་པ་ཚོ་གིས་ད་འགུལ་གནང་ཡས་ཀྱི་དོན་ཚན་བཞི་ལྔ་ཅིག་ཡོད་ས་རེད། འདི་ཚོའི་ཐད་ལ་ཁོ་རང་ཚོ་གི་གཟིགས་ཕྱོགས་དང་གང་ལྟར་ཅིག་ངོས་ལེན་གནང་ཕྱོགས་ག་འདྲ་འདྲ་ཅིག་ཡོང་གི་འདུག་ད་འདི་ད་ནི་མེ་སི་ཆུ་སེ་དང་ང་ཚོ་ཀོ་ནེག་ཊི་ཀཊ་གྲོས་ཚོགས་ད་བསྡོམས་ཀྱིས་14་ཐུབ་པ་ནང་ནས་དཔེར་ན་ད་ལྟ་རྒྱབ་སྐྱོར་ཧང་སང་ཡས་ཀྱི་ཡག་པོ་འདུག་དཔེར་ན་མེ་སི་ཆུ་སེ་ཀྱི་གྲོས་ཚོགས་འཐུས་མི་དགུ་ནང་ནས་བརྒྱད་ཀྱིས་ཨ་ནི་ད་ལྟ་ང་ཚོ་བོད་དོན་དང་འབྲེལ་བ་ཞུ་གཏུག་དང་འབྲེལ་བ་ཡོད་པའི་གི་ད་ལྟ་Reciprocal Act ཞེས་བྱ་བ་དེ་ལ་ཡ་ཚང་མས་ཀྱི་མཚན་རྟགས་བསྐྱོན་ཞིང་རྒྱབ་སྐྱོར་གནང་ཤག་དེ་ནས་གྲོས་ཚོགས་འཐུས་མི་གཅིག་ད་ལྟ་བསྐྱོན་མི་འདུག་འདི་ད་རང་ང་ཚོ་དེ་རིང་རང་རེད། ད་ཆེད་མངགས་བཅར་བྱས་ཨ་ནི་མེ་སི་ཆུ་སེ་མངའ་སྡེ་ནས་དེ་འདྲས་འདུག་ཨ་ནི་ཁྱེད་རང་ཚོའི་གི་གྲོས་ཚོགས་འཐུས་མི་བརྒྱབ་མི་འདུག་འདིའི་ཐོག་ལ་ཡ་ཅིག་བརྒྱབ་མ་གནང་འདིའི་ཐོག་ལ་ཡ་ཅིག་དྲི་བ་ཡིན་ནའི་འདྲ་དོགས་གཅོད་ཡིན་ནའི་འདྲ་ག་རེ་ཡོད་ན་ཞེས་ཞུ་དུས་ག་ལ་ད་འདི་ཡ་དྲན་གསོ་ཞུ་གི་ཡིན། ཏན་ཏན་འདི་ཐོག་ལ་ཡ་ཅིག་དགོངས་བཞེས་གནང་ཡས་ཀྱི་འདི་འབད་བརྩོན་གནང་གི་ཡིན་གསུང་གི་འདུག་ད་འདི་ལ་དཔེ་མཚོན་རེ་ཞིག་རེད། ད་ནང་བཞིན་ང་ཚོ་གྲོས་ཚོགས་གོང་མའི་མེ་སི་ཆུ་སེ་མངའ་སྡེ་གི་འཐུས་མི་གཉིས་ཀ་ད་ལྟ་Senator Warren དང་ཨ་ནི་Senator Markey ལས་ཁུངས་གཉིས་ཀ་ངོས་ནས་ཅིག་གྲོས་ཚོགས་ནང་ལ་ཡ་འདིའི་ཐོག་ལ་ཡ་ཅིག་མོས་མཐུན་དང་རྒྱབ་སྐྱོར་ཡོད་ཅེས་ཅིག་གསུང་གི་འདུག་ད་དངོས་སུ་མཚན་རྟགས་ད་ལྟ་བར་དུ་ཡིན་ན་བསྐྱོན་མི་འདུག་ཅིག་འདི་སྐྱོན་ང་ཚོ་རེ་བ་རེ་ཆེན་པོ་བྱེད་ཀྱི་ཡོད། ངའི་མིང་ལ་བསམ་གཏན་ཆོས་སྒྲོན་ཡིན། ད་ང་ཚོ་མི་ནི་སོ་ཊ་ནས་མི་དགུ་སླེབས་ཡོད། དེ་རྒྱུན་ལས་དང་ཨ་ནི་མཉམ་དུ་ལོ་གཞོན་པ་ཨ་ནི་ཁ་སོ་རེ་བུ་དང་བུ་མོ་གཉིས་ཆ་ཡོད། ཨ་ནི་ད་རེས་ད་ང་ཚོའི་ཉི་མ་གཉིས་དེ་ད་ལྟ་ཞུ་གཏུག་ཕུལ་ཡས་ལ་ཡག་པོ་བྱུང་སོང་བསམ་གྱི་འདུག་ང་རང་བསམ་ཚུལ། སྤྱིར་བཏང་ང་ཚོ་ས་གནས་ནས་ད་ལྟ་Keith Ellison, Betty McCollum ང་རང་ས་ཆ་གཞན་དག་དེ་འདྲས་སྤྱིར་བཏང་ཁ་སོ་རེ་ཨེ་པོའིན་མེན་མེད་པ་དེ་འདྲས་ལ་བཅར་ཡས་བྱུང་སོང་། འདི་ནས་ད་རིང་ཡིན་ན་ཆ་བཞག་ན་Amy Klobuchar ཁོ་རང་དེ་ལ་བཅར་ཡིན། ད་ཁོ་རང་ཚོ་ང་ཚོ་ནམ་རྒྱུན་སྤྱིར་བཏང་རྒྱབ་སྐྱོར་བྱེད་བཞིན་པ་དེ་འདྲ་རེད། Keith Ellison དང་Betty McCollum ཁོ་རང་ཚོ། ཨ་ནི་ད་རེས་དཔེ་ཆ་བཞག་ན་ཁ་སོ་རེ་Amy Klobuchar ཁོ་རང་ ཡིག་ཚང་ལ་འདི་ཞུ་ཡས་བྱུང་སོང་། ཁོ་རང་ཆ་བཞག་ན་དེ་ཆ་བཞག་ན་ང་ཚོ་ད་ལྟ་ཞུ་གཏུག་ཞུ་ཡས་དེའི་སྐོར་ལ་དེའི་ཐོག་ལ་མང་ཆེ་ལ་ཁོ་རང་གིས་སི་པོན་སར་གནང་ཡོད་མ་རེད། འདི་བྱེད་དུས་ཙམ་པ་ཁོ་རང་ཚོ་ལ་དེ་འདྲས་གནང་རོགས་ཞེས་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། འདི་མཉམ་དུ་ནི་ང་རང་ཚོ་ད་ལྟ་ནེ་ཝ་ཌ་ལ་ཁ་སང་ཆ་བཞག་ན་དཔེར་ན་ཆ་བཞག་ན་ཁོ་རང་ཚོ་ད་ལྟ་གཅིག་གི་ག་རེ་ཟེར་དགོས་རེད། ཁོ་རང་ཚོ་དངུལ་ད་ལྟ་དེ་གེམ་བྷི་ལིང་དང་དེ་འབྲེལ་བ་ཡོད་ཙང་ཨ་ནི་ད་ཁོ་རང་ཚོ་དཔོན་རིགས་དེ་གས་ལ་དེ་འདྲས་ག་རེ་ཟེར་དགོས་རེད། དངུལ་ཐོག་ནས་དེ་འདྲས་ཁོ་རང་ཚོ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་དེ་འདྲས་ཡོང་གི་རེད་བསམ་ནས་དེ་འདྲས་སེམས་འཚབ་འདུག་ལབ་ནས་ཁོ་རང་ཚོ་དེ་འདྲས་ཞུ་ཡས་བྱུང་སོང་། ཨ་ནི་དེ་ལ་ཡང་གསལ་བཤད་དང་ང་རང་ཚོ་ངོས་ནས་ག་འདྲས་ཡིན་མིན་དང་འདི་གས་ཞུ་ཡས་གོ་སྐབས་བྱུང་སོང་། ངའི་བསམ་ཚུལ་ཡག་པོ་བྱུང་སོང་བསམ་གྱི་འདུག་ང་རང་ཚོ་རེད། ཞུ་གཏུག་གནང་ཡས་ཀྱི་ད་དོན་ཚན་ཆེ་བ་ཁ་ཤས་ཤིག་འདུག་གྲོས་ཚོགས་ཀྱི་འཐུས་མི་ཚོ་གི་ལས་ཁུངས་ལ་ཕེབས་པའི་སྐབས་སུ་ཁོ་རང་ཚོ་གི་ངོས་ནས་ཅིག་གནད་དོན་འདི་ཚོའི་རྣམ་པ་ཚོ་གི་ཞུ་གཏུག་གནང་ཡས་ཀྱི་གནད་དོན་འདི་ཚོའི་ཐད་ལ་ཡ་ལན་འདྲ་བོ་ཞིག་ག་རེ་གནང་གི་འདུག་ཁོང་ཚོ་ག་རེ་ར་ཞིག་གསུང་གི་འདུག་ད་ལྟ་ངས་འདི་ཞུས་པ་ནང་བཞིན་དཔེར་ན་ཁ་ཤས་ཀྱིས་ཁོ་རང་ཚོ་ཞུས་པ་དང་ཁོ་རང་ཚོ་ཧ་གོ་གི་འདུག་ཁ་ཤས་ཀྱིས་འདིའི་ཐོག་ལ་དོགས་གཅོད་གནང་མཁན་དེ་འདྲས་འདུག་ཨ་ནི་ཁ་ཤས་ཀྱིས་དཔེར་ན་ཆ་བཞག་ན་ད་ལྟ་ནེ་ཝ་ཌ་ཆ་བཞག་ན་ཁོ་རང་ཚོ་དཔེར་ན་ཆ་བཞག་ན་ས་གནས་འདི་ཁོ་རང་འདི་ག་རེ་ཟེར་དགོས་རེད། གེམ་བྷི་ལིང་དང་དེ་འདྲས་ཡོད་ཙང་ཨ་ནི་རྒྱ་ནག་གི་དེ་འདྲས་མི་མང་པོ་ཅིག་སླེབས་ཀྱི་ཡོད་ཙང་ཁོ་ཚོ་དེ་འདྲས་དཀའ་ངལ་འཕྲད་ཀྱི་རེད་བསམ་ནས་དཔལ་འབྱོར་ཐོག་ནས་དེ་འདྲས་གསུང་མཁན་འདུག་ཨ་ནི་དེའི་ཐོག་ལ་ང་རང་ཚོ་ག་རེ་ཟེར་དགོས་རེད། ད་སེམས་པའི་ཐོག་ནས་ག་འདྲས་ཡོད་མེད་ཚོར་བ། ཨ་ནི་འདི་ད་དཔལ་འབྱོར་ལས་ད་མི་གི་རང་དབང་ལ་འདི་གལ་ཆེན་པ་ཡིན་པ་དང་དེ་འདྲས་ང་ཚོ་ཞུ་ཡས་ཀྱི་གོ་སྐབས་བྱུང་སོང་ད་རེས། ངའི་མིང་ལ་ཚེ་རིང་ཆོས་གྲུབ་ཡིན། ང་ད་ལྟ་ས་གནས་དེ་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་མི་བྱས། འདི་དང་མཉམ་དུ་ང་རང་ལས་ཀ་བྱེད་ས་དེ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་བྱང་ཨ་རིའི་གི་འབྲེལ་མཐུད་པའི་ལས་ཀ་ངོ་བོ་ད་ཕྱོགས་གཅིག་ཏུ་ཕྱོགས་གཅིག་ཐོག་སོགས་ད་ལྟའི་བཅར་ཡ་དེ་ཐུན་མོང་གི་ཐོག་ནས་འདུག་སེ་བཅར་བ་འདྲ་ཞིག་ཡིན། ད་ལྟ་ང་ཚོ་འདས་པའི་ད་ང་ཚོ་དེ་ཁ་སང་བྱས་དེ་རིང་ཉིན་གཉིས་རིང་ག་ལ་ཡ་ཞུ་གཏུག་གི་ལས་འགུལ་འདུག་སེ་བྱས་པ་རེད། འདིའི་བརྒྱུད་རིམ་ལ་ཡ་ང་ཚོ་དེ་ས་གནས་ས་ཐོག་རང་ནས་ང་ཚོ་ད་ཅིག་མི་བདུན་ཟེར་འདུག་བྱས་ཏེ་ང་ཚོ་བཅར་བསྡད་ཡོད། ང་ཚོ་མི་བདུན་ཆ་ཚང་ཅིག་ང་ཚོ་ད་གྲོས་ཚོགས་འཐུས་མི་གོང་འོག་གཉིས་ཀྱི་བསྡོམས་བྱས་ད་གང་ལྟར་ཁྱོན་བསྡོམས་ནས་མི་སྣ་ཁག་ཕལ་ཆེར་10ཅིག་འདུག་བྱས་ད་གང་ལྟར་ལས་ཁུངས་འདུག་བཅར་ཡ་བྱུང་སོང་། འདིའི་ནང་ལོགས་ནས་ང་ཚོ་ད་མཇལ་འཕྲད་ཞུ་ཡས་འདི་ད་ལྟ་ང་ཚོ་གྲོས་ཚོགས་གོང་མའི་གི་ཨ་ནི་ཚོགས་མི་Dianne Feinstein ཅུག་ཅིག་འདུག་མཇལ་ཡ་བྱུང་སོང་མ་གཏོགས་གཞན་དག་ཚང་མ་ད་ལྟའི་དུས་ཚོད་འདི་ལ་ཡ་ཨ་རིའི་ནང་ལོགས་ལ་ཡ་ད་དྲ་ཁ་གི་གནས་ཚུལ་དང་འབྲེལ་བའི་ཐོག་བྱས་ཁོ་ཚོ་བྲེལ་བ་ཞེ་པོ་ཅིག་ཆགས་ཏེ་ང་ཚོ་མང་པོ་ཅིག་མཇལ་མ་ཐུབ་པའི་དེ་འདྲའི་གནས་སྟངས་ཆགས། ཡིན་པ་ཡིན་ནའི་ང་ཚོས་ཁོ་རང་ཚོའི་གི་ལས་བྱེད་དེ་གའི་མཉམ་པོ་མཇལ་འཕྲད་ཞུས་པ་མ་ཚད་ཁོ་རང་ཚོ་ལས་བྱེད་ཁག་ཅིག་ང་ཚོ་བོད་པའི་གནད་དོན་ཐོག་ལ་ཡ་དམིགས་བསལ་གྱི་འབྲེལ་བ་དེ་སྔ་ནས་ཡོད་བསྡད་ཀྱི་བ་བྱས། ང་ཚོ་ཀ་ལི་ཧྥོར་ནི་ཡ་མངའ་ཁུལ་ནས་ད་མང་པོ་ཅིག་ང་ཚོ་ཅིག་དེ་སྔ་ནས་འབྲེལ་བ་དམ་ཟབ་ཡོད་བསྡད་ཀྱི་བ་དང་མང་པོ་ཅིག་གིས་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་མཁན་ཤ་སྟག་ཆགས་བསྡད་དུས་ཙམ་པ་ལ་ཡ་དམིགས་བསལ་གྱི་ད་ཅིག་གོ་བརྡ་མ་འཕྲོད་པའི་གི་དཀའ་ངལ་དང་དེ་འདྲ་གས་བྱུང་མ་སོང་། ཡིན་དུས་ཙམ་པ་ལ་ལས་འགུལ་འདི་གས་ཧ་ལས་ཡག་པོ་དང་འདིའི་ནང་ལོགས་ནས་ང་ཚོ་ད་ལོ་ཆུང་ཤོས་འདི་ལོ་16 17ཕྱིན་མཁན་བུ་མོ་ཅིག་ཡོད། མོ་རང་རང་ཆ་བཞག་པ་ཡིན་ན་ད་སློབ་གྲྭའི་ནང་ལོགས་ད་ལྟ་མུ་མཐུད་ནས་འགྲིམ་བཞིན་པ་ཡིན་དུས་ཙམ་པ་ལ་ཡ་མོ་རང་ལ་ཉམས་མྱོང་དང་མ་འོངས་པ་ད་ཅིག་འགན་འཁྲི་བྱེད་ཐུབ་པའི་ད་འདི་གི་ཐོག་ལ་ཡ་ཟབ་སྦྱོང་གནང་བ་སོགས་ཡག་པོ་ཞེ་དྲག་བྱུང་སོང་བསམ་བསམ་དེ་འདྲ་ཞིག་དྲན་གྱི་འདུག་ལགས། ཡང་རྒྱ་ནག་གིས་དཔལ་འབྱོར་དང་དམག་དོན། འཕྲུལ་རིག་ལག་རྩལ་བཅས་པ་རྒྱལ་སྤྱིའི་ཐོག་ཏུ་ཁྱབ་གདལ་འགྲོ་བཞིན་ཡོད་པ་དང་། ཨ་མི་རི་ཀའི་རྒྱལ་ཡོངས་གསང་བའི་ལས་ཁང་གི་འགན་འཛིན་གྱིས། ཨ་མི་རི་ཀས་རྒྱ་ནག་གི་ཤུགས་རྐྱེན་རྒྱ་ཁྱབ་འགྲོ་བཞིན་པ་དེར་དོགས་ཟོན་བྱ་དགོས་ཅེས་ཉེན་བརྡ་བཏང་ཡོད་པའི་སྐོར། རྒྱལ་སྤྱིའི་གསར་འཕྲིན་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་རྒྱལ་ཡོངས་གསང་བའི་ལས་ཁང་གི་འགན་འཛིན་ཌན་ཁོ་ཊི་སི་གྲོས་ཚོགས་གོང་མའི་གསང་བའི་ལས་དོན་ཚོགས་ཆུང་ལ་བཅར་ཏེ། ཁོང་གིས་འཛམ་གླིང་ཡོངས་ཀྱི་ཉེན་ཁ་འབྱུང་ས་ཁག་ལ་ཞིབ་འཇུག་བྱས་པའི་སྙན་ཐོ་ཞིག་ཨ་རིའི་གྲོས་ཚོགས་འཐུས་མི་ཚོར་སྙན་སེང་ཞུས་པ་དང་། རྒྱ་ནག་གི་དམག་དོན་དང་འཕྲུལ་རིག་ལག་རྩལ་ཡར་རྒྱས་གཏོང་བར་ཨ་སྒོར་དུང་ཕྱུར་མང་པོ་འགྲོ་གྲོན་གཏོང་གི་ཡོད་པས། རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་ཁག་དང་ཨེ་ཤེ་ཡ། ལྷག་པར་དུ་ཨ་མི་རི་ཁ་དང་ནུབ་ཕྱོགས་རྒྱལ་ཁབ་ཁག་ལ་བློ་འཚབ་སྐྱེ་དགོས་པ་ཞིག་ཡིན། རྒྱ་ནག་གི་རྒྱལ་ཁབ་68ཀྱི་ནང་དུ་ཨ་སྒོར་དུང་ཕྱུར་80ཐམ་པ་མ་རྩ་བཙུགས་ནས་དམག་ས་འཛིན་གྱི་ཡོད་པ་དང་། རྒྱ་ནག་གི་ཕྱི་རྒྱལ་ལ་མ་རྩ་འཛུགས་ཀྱི་ཡོད་པ་དཔལ་འབྱོར་དང་ཚོང་ལས་ཀྱི་ཁེ་ཕན་གཅིག་པུ་མིན། ཁོང་ཚོས་མ་རྩ་འཛུགས་ཀྱི་ཡོད་པའི་དམིགས་ཡུལ་མང་པོ་ཞིག་དམག་དོན་ལ་འབྲེལ་བ་ཡོད་ཅེས་བཤད་འདུག། བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་རྒྱ་ནག་གི་དམག་དོན་འགྲོ་གྲོན་8.1%སྤར་པའི་ཁྱབ་བསྒྲགས་བྱས་པ་དང་། རྒྱ་ནག་གི་དམག་དོན་འགྲོ་གྲོན་སྤར་པའི་དམིགས་ཡུལ་གཙོ་བོ་ཞིག་མི་དམངས་བཅིངས་འགྲོལ་དམག་དེང་རབས་ཅན་ལ་བསྒྱུར་པའི་ཆེད་དུ་ཡིན་ཞིང་། རྒྱ་ནག་གི་དམག་དོན་འགྲོ་གྲོན་ཕྱི་ལ་ཁྱབ་བསྒྲགས་བྱས་པ་དང་དངོས་སུ་འགྲོ་གྲོན་གཏོང་གི་ཡོད་པ་གཉིས་ལ་ཁྱད་པར་ཆེན་པོ་ཡོད་པ་དང་། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཀྱང་ཨ་སྒོར་དུང་ཕྱུར་500ཐམ་པའི་དམག་དོན་འགྲོ་གྲོན་སྤར་ཏེ། ཨ་མི་རི་ཁའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་སོགས་ཡར་རྒྱས་གཏོང་རྒྱུ་ཡིན། རྒྱ་ནག་དང་ཨུ་རུ་སུ་ནས་ཉེན་ཁ་འབྱུང་སྲིད་པར་འགོག་རྒོལ་བྱ་རྒྱུའི་སྲིད་ཇུས་ཤིག་ལག་ལེན་བསྟར་གྱི་ཡོད་ཅེས་བཤད་ཀྱི་ཡོད་མོད། འོན་ཀྱང་ཉམས་ཞིབ་པ་ཕལ་ཆེ་བས་ཨ་མི་རི་ཁའི་དམག་དོན་འགྲོ་གྲོན་རྒྱ་ནག་གི་དམག་དོན་འགྲོ་གྲོན་གྱི་རྗེས་ཟིན་གྱི་མེད་པའི་ཚོད་དཔག་བྱེད་ཀྱི་ཡོད་པ་དང་། ཨ་མི་རི་ཁའི་དམག་གི་འགྲོ་གྲོན་མང་པོ་ཞིག་དམག་གི་གླ་ཕོགས་དང་སྨན་བཅོས། འཕྲོད་བསྟེན་ལྟ་སྐྱོང་དང་འཚོ་བའི་མཐུན་རྐྱེན་སོགས་ལ་འགྲོ་གྲོན་གཏོང་གི་ཡོད་པ་རེད། རྒྱ་ནག་དང་ཨ་མི་རི་ཁ་དཔལ་འབྱོར་སྟོབས་ཤུགས་འདྲ་མཉམ་ལྟ་བུ་ཞིག་ལ་འགྱུར་དུས་རྒྱལ་ཁབ་གཉིས་ཀས་རང་གི་ཁེ་ཕན་དང་ཤུགས་རྐྱེན། ཕྱོགས་གཉིས་ཀྱི་གཙིགས་སུ་འཛིན་ས་གཅིག་ལས་མེད་པ་ནི་འཕྲུལ་རིག་ལག་རྩལ་ཡིན་པ་དང་། རྒྱ་ནག་དང་ཨ་མི་རི་ཁ་གཉིས་ཀས་རང་གི་འཕྲུལ་རིག་ལག་རྩལ་ཡར་རྒྱས་བཏང་སྟེ། ཨ་མི་རི་ཁའི་བཟོ་ཚོང་ལས་ཁང་མང་པོ་ཞིག་གི་འཕྲུལ་རིག་ལག་རྩལ་རྒྱ་ནག་གིས་ཉོ་རྩིས་བྱེད་ཀྱི་ཡོད་པ་འགོག་གི་ཡོད་པ་དང་། ཨ་མི་རི་ཁའི་དམག་དོན་ལ་འབྲེལ་བ་ཡོད་པའི་གསང་བའི་འཕྲུལ་རིག་ལག་རྩལ་ཁག་ཅིག་རྒྱ་ནག་གིས་ཉོ་སྒྲུབ་ཐུབ་ཡོད་པ་མ་ཟད། སྲིད་འཛིན་ཞི་ཅིན་ཕིང་གི་དབང་སྒྱུར་འོག་ཏུ་རྒྱ་ནག་གི་རྒྱལ་སྤྱིའི་ལག་ཐོགས་ཁ་པར་དང་རིམ་འདས་གློག་ཀླད། བཅོས་སྒྲིག་རྣམ་དཔྱོད་དང་ཆེས་དེང་རབས་ཅན་གྱི་འཕྲུལ་རིག་ལག་རྩལ་གཞན་ཁག་ལ་དབང་སྒྱུར་བྱ་དགོས་པའི་ཧམ་སེམས་བཅངས་ཏེ། རྒྱ་ནག་དང་ཨ་མི་རི་ཁས་རང་གི་འཕྲུལ་རིག་ལག་རྩལ་ཉར་འཛིན་དང་ཡར་རྒྱས་གཏོང་བར་ཨ་སྒོར་ཁྲག་ཁྲིག་མང་པོ་འགྲོ་གྲོན་གཏོང་གི་ཡོད་པ་དང་། དེར་བརྟེན་ཨ་རིའི་གཞུང་གིས་རང་གི་བཟོ་ཚོང་ལས་ཁང་ཁག་གི་དམག་དོན་འཕྲུལ་རིག་ལག་རྩལ་རྒྱ་ནག་ལ་བཙོང་སྲིད་པར་བཀག་འགོག་བྱས་ཏེ། ཨ་མི་རི་ཁའི་གཞུང་གི་བཟོ་ཚོང་ལས་ཁང་དེ་དག་ལ་རྒྱལ་ཁབ་ཀྱི་བདེ་འཇགས་ལ་འབྲེལ་བ་ཡོད་པའི་རིག་དངོས་བདག་དབང་བཙོང་གི་ཡོད་པའི་ནག་ཉེས་བཙུགས་པ་དང་། རྒྱ་ནག་གཞུང་གིས་ཨ་མི་རི་ཁའི་འཕྲུལ་རིག་ལག་རྩལ་གྱི་བཟོ་ཚོང་ལས་ཁང་ཁག་ཅིག་ཉོ་རྩིས་བྱེད་ཀྱི་ཡོད་པར་འགོག་གི་ཡོད་པ་རེད། ཡིན་ནའང་རྒྱ་ནག་གཞུང་གིས་མ་འོངས་པར་རང་གི་འཕྲུལ་རིག་ལག་རྩལ་རྣམས་རྒྱལ་ཁབ་གཞན་ལ་བརྟེན་མི་དགོས་པ་དང་། རྒྱ་ནག་ལ་རང་རྐྱ་འཕེར་བའི་འཕྲུལ་རིག་ལག་རྩལ་གྱི་རྩ་བ་བརྟན་པོ་ཞིག་ཚུགས་པར་སྔོན་ལ་རྒྱལ་ཁབ་གཞན་གྱི་འཕྲུལ་རིག་ལག་རྩལ་རྣམས་ཉོ་དགོས་པ་དང་རྐུ་དགོས་པ། ཡང་ན་རྐུ་ཉོ་གཉིས་ཀ་བྱ་དགོས་ཐུག་ཀྱང་དམིགས་ཡུལ་དེ་སྒྲུབ་ཐུབ་པའི་འབད་བརྩོན་བྱེད་ཀྱི་ཡོད་པ་དང་། དཔེར་ན་ཨ་རིའི་སྐུད་མེད་ཁོན་ཁམ་འཕྲུལ་རིག་བཟོ་ཚོང་ལས་ཁང་རྒྱ་ནག་གིས་ཉོ་རྩིས་བྱེད་ཀྱི་ཡོད་པ་དེ། བཟོ་ཚོང་ལས་ཁང་དེའི་ལག་ཐོགས་ཁ་པར་དང་རིམ་འདས་གློག་ཀླད་བཅས་ཀྱི་འཕྲུལ་རིག་ལག་རྩལ་རྒྱ་ནག་ལ་ཐོབ་ཚེ། རྒྱ་ནག་གིས་འཛམ་གླིང་ཡོངས་ཀྱི་ལག་ཐོགས་ཁ་པར་དང་རིམ་འདས་གློག་ཀླད་ཀྱི་འཕྲུལ་རིག་ལག་རྩལ་ལ་ཁ་ལོ་བསྒྱུར་ཐུབ་ཀྱི་ཡོད་པ་དང་། དེར་བརྟེན་ཨ་རིའི་གྲོས་ཚོགས་དང་ནོར་སྲིད་ལྷན་ཁང་། ད་དུང་དེ་མིན་གྱི་ཨ་མི་རི་ཁའི་གཞུང་གཉེར་ཚན་པ་ཁག་གིས་ཁོལ་ཁམ་བཟོ་ཚོང་ལས་ཁང་རྒྱ་ནག་ལ་བཙོང་ཆོག་མིན་ལ་ཞིབ་འཇུག་བྱས་ཏེ། གལ་སྲིད་ཨ་མི་རི་ཁའི་དམག་དོན་དང་རྒྱལ་ཁབ་ཀྱི་བདེ་འཇགས། དེང་རབས་ཅན་གྱི་འཕྲུལ་རིག་ལག་རྩལ་རྩེ་ཕུད་རྣམས་རྒྱ་ནག་ལ་བཙོང་གི་ཡོད་ན། ཨ་རིའི་གཞུང་གིས་ཁོལ་ཁམ་བཟོ་ཚོང་ལས་ཁང་རྒྱ་ནག་ལ་བཙོང་མི་ཆོག་པའི་བཀག་འགོག་བྱེད་ཆོག་པ་དང་། ན་ནིང་ཡང་རྒྱ་ནག་གཞུང་གིས་ཨ་མི་རི་ཁའི་འཕྲུལ་རིག་ལག་རྩལ་གྱི་བཟོ་ཚོང་ལས་ཁང་མང་དག་ཅིག་ཉོ་རྩིས་བྱས་པར་ཨ་རིའི་གཞུང་གིས་བཀག་འགོག་བྱས་པས། ད་ལྟ་ཁོལ་ཁམ་བཟོ་ཚོང་ལས་ཁང་ཡང་རྒྱ་ནག་གིས་ཉོ་ཆོག་མིན་ལ་ལྟ་ཚུལ་སྣ་ཚོགས་ཤིག་ཡོང་གི་ཡོད་པ་དང་། ཨ་རིའི་གྲོས་ཚོགས་སུ་ཁོལ་ཁམ་བཟོ་ཚོང་ལས་ཁང་རྒྱ་ནག་ལ་བཙོང་མི་ཆོག་པའི་ངོ་རྒོལ་བྱེད་མཁན་ཤུགས་ཆེན་པོ་ཡོང་གི་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་སྲིད་འཛིན་གྱི་དཔལ་འབྱོར་སློབ་སྟོན་པ་གཙོ་བོ་གྷེ་རི་ཁོན་གྱིས་ཚོང་དོན་སྲིད་ཇུས་འཛིན་སྟངས་ཐད་ལ་ཕོ་བྲང་དཀར་པོའི་ནང་ཁུལ་དུ་འགལ་བ་བྱུང་བའི་རྗེས་སུ་ལས་གནས་ནས་རྩ་དགོངས་ཞུ་རྒྱུའི་གསལ་བསྒྲགས་བྱས་ཡོད་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཉེ་ཆར་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀར་དྭངས་ལྕགས་དང་ཧ་ཡང་ནང་འདྲེན་བྱེད་སྐབས་སྒོ་ཁྲལ་རྒྱག་རྒྱུའི་གསལ་བསྒྲགས་བྱས་ཏེ། ཚོང་འབྲེལ་སྲིད་ཇུས་རང་སྲུང་བྱེད་རྒྱུའམ། ཨ་མི་རི་ཀའི་ཁེ་ཕན་གཙོ་བོ་བྱེད་རྒྱུའི་ཕྱོགས་སུ་གློ་བུར་དུ་མཐའ་གཅིག་ཏུ་འགྱུར་བ་བཏང་ཡོད་པར་བརྟེན། ནང་ཁུལ་འགལ་བ་ཆེ་ཁག་ཞིག་བྱུང་བའི་རྗེས་སུ་གཟའ་མིག་དམར་ཉིན་དཔལ་འབྱོར་སློབ་སྟོན་པ་གཙོ་བོ་གྷེ་རི་ཁོན་རྩ་དགོངས་ཞུ་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། ཨ་མི་རི་ཀའི་གསར་ལམ་ཁག་ཏུ་དེའི་སྐོར་གནས་ཚུལ་སྤེལ་བ་ལྟར་ན། མ་འཛུགས་དངུལ་ཁང་Goldman Sachsགི་འགན་འཛིན་ཟུར་པ་གྷེ་རི་ཁོན་ནི་སྐུ་ཞབས་ཊམ་འཛིན་སྐྱོང་དང་ཨ་མི་རི་ཀའི་ཚོང་པའི་སྤྱི་ཚོགས་ཀྱི་བར་ལེན་བྱེད་མཁན་ལྟ་བུ་ཡིན་པས། ཁོང་ཕོ་བྲང་དཀར་པོའི་ལས་གནས་ནས་རྩ་དགོངས་ཞུས་པ་ནི། ཉེ་ཆར་ཕོ་བྲང་དཀར་པོའི་ལས་བྱེད་པ་དང་ལྷིང་འཇགས་མེད་པའི་གནས་ཚུལ་རིམ་པ་ཐོན་པ་ནས་ གཅིག་ཆགས་ཀྱི་ཡོད་པ་མ་ཟད། ཕོ་བྲང་དཀར་པོའི་གནད་ཡོད་ལས་བྱེད་པ་རྣམས་བདག་པོ་རྒྱག་མི་ཐུབ་པའི་གནས་སྟངས་ཤིག་མངོན་གྱི་ཡོད་པ་རེད། ཁོང་གིས་ཕོ་བྲང་དཀར་པོའི་རྒྱལ་ཡོངས་དཔལ་འབྱོར་ལྷན་ཚོགས་ཀྱི་འགན་འཛིན་ནས་རྩ་དགོངས་ཞུ་རྒྱུ་ཡིན་པར་བརྟེན། ཕོ་བྲང་དཀར་པོའི་ནང་སྲིད་འཛིན་གྱིས་ཨ་མི་རི་ཀའི་ཁེ་ཕན་གཙོ་བཟུང་གི་ཚོར་སྣང་དང་། སྤྱི་ཡོངས་གནས་སྟངས་ཕྱོགས་སུ་མ་ལྷུང་བར་དབུས་སུ་བཞག་ཐབས་བྱེད་མཁན་ཞིག་ཡིན་པ། ཚོང་ལས་ཁང་གི་འགོ་ཁྲིད་རྣམས་དང་ཕྱི་རྒྱལ་གྱི་འགོ་ཁྲིད་ཚོས་ཡིད་ཆེས་བྱེད་ཀྱི་ཡོད་པ་རེད། བདུན་ཕྲག་སྔོན་མར་སྲིད་འཛིན་གྱི་འབྲེལ་བ་ཉེ་པོ་ཡོད་པའི་ཕོ་བྲང་དཀར་པོའི་འབྲེལ་མཐུད་འགན་འཛིན་ཧོབ་ཧིག་སི་རྩ་དགོངས་ཞུ་རྒྱུ་གསལ་བསྒྲགས་བྱས་ཡོད་པ་དང་། ད་དུང་ཟླ་བ་གཉིས་པར་ཕོ་བྲང་དཀར་པོའི་དྲུང་ཆེ་རོབ་ཕོ་ཏར་ནི་ཁྱིམ་ཚང་དུ་ཚུལ་མིན་བྱ་སྤྱོད་སྤེལ་བའི་སྐྱོན་འཛུགས་ཕོག་སྟེ་རྩ་དགོངས་ཞུ་དགོས་བྱུང་ཡོད་པ་དང་། དེའི་རྗེས་སུ་རྒྱལ་ཡོངས་སྲུང་སྐྱོབ་སློབ་སྟོན་པ་གཞོན་པ་ཞིག་དང་རྒྱལ་ཡོངས་དཔལ་འབྱོར་ལྷན་ཚོགས་ཀྱི་སློབ་སྟོན་པ་གཞོན་པ་རྩ་དགོངས་ཞུས་ཡོད་པ་རེད། ཕོ་བྲང་དཀར་པོའི་ནང་ཁུལ་དུ་ཚོང་དོན་ཐད་ལྟ་ཚུལ་ཕྱོགས་གཉིས་ཡོད་པས། ཕྱོགས་གཅིག་གིས་རང་སྲུང་ངམ་ཨ་མི་རི་ཀའི་ཁེ་ཕན་གཙོ་བོ་བཟུང་རྒྱུར་རྒྱབ་སྐྱོར་བྱེད་མཁན་རྣམས་ཤུགས་ཆེ་རུ་ཕྱིན་པ་དང་། དེའི་ཁ་གཏད་གུ་ཡངས་ཚོང་འབྲེལ་ལ་རྒྱབ་སྐྱོར་བྱེད་མཁན་དང་། གྲོས་ཚོགས་སུ་སྤྱི་མཐུན་ཚོགས་པའི་འགོ་ཁྲིད་ཀྱི་ཚོང་འབྲེལ་བཞེངས་ཕྱོགས་དང་མཐུན་མཁན་རྣམས་ཀྱི་ནུས་པ་ཉམས་ཆག་ཕྱིན་པ་དབྱེ་ཞིབ་བྱེད་བཞིན་ཡོད་པ་རེད། དཔལ་འབྱོར་སློབ་སྟོན་པ་གཙོ་བོ་ཁོང་གིས་ཐོག་མའི་འཆར་གཞི་ནི་ཕོ་བྲང་དཀར་པོར་བདུན་ཕྲག་ཁ་ཤས་རིང་ལས་ཀ་མུ་མཐུད་བྱས་ཏེ། སྲིད་འཛིན་ཁྲོམ་གྱིས་ལྕགས་དང་ཧ་ཡང་དངོས་ཟོག་ནང་འདྲེན་ལ་ཁྲལ་རྒྱག་རྒྱུ་བྱས་པའི་རྐྱེན་གྱིས་རྒྱལ་སྤྱིའི་ཚོང་གི་དམག་འཁྲུག་ལངས་ཉེན་གྱུར་ཡོད་པར་བརྟེན། འཆར་གཞི་དེ་ཕྱིར་འཐེན་བྱེད་རྒྱུར་འབད་བརྩོན་བྱས་པ་རེད་ཅེས་མིང་འདོན་མ་བྱེད་མཁན་གྱི་མི་སྣ་ཞིག་གིས་ཨ་རིའི་གསར་ཤོག་ཞིག་ལ་བཤད་ཡོད། འོན་ཀྱང་སློབ་སྟོན་པས་སྲིད་འཛིན་གྱི་ཐག་གཅོད་ལ་ཤུགས་རྐྱེན་བཏང་མི་ཐུབ་པ་ནི་མངོན་གསལ་དོད་པོ་ཆགས་ཡོད་པ་དང་། འདས་པའི་བདུན་ཕྲག་ནང་སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་སྤར་ཏེ་ཁ་ན་ཌ་དང་འཇར་མ་ནི། མེག་སི་ཀོ། དབྱིན་ཡུལ། ཐུར་ཀི། ལྷོ་ཀོ་རི་ཡ་སོགས་རྒྱལ་ཁབ་མང་པོ་ནས་ཨ་མི་རི་ཀར་དྭངས་ལྕགས་དང་ཧ་ཡང་ནང་འདྲེན་སྐབས་སྒོ་ཁྲལ་སྤར་རྒྱུ་བྱས་ཡོད་པ་དང་། ཚུར་ལ་ལན་འདེབས་བྱས་ཚེ་ཉེས་ཆད་མཐོ་རུ་གཏོང་རྒྱུ་ཉེན་བརྡ་བཏང་ཡོད་པ་རེད། སྲིད་འཛིན་གྱིས་གསལ་བསྒྲགས་དེ་ལྟར་བྱས་པ་བརྒྱུད། འདས་པའི་ཟླ་བ་མང་པོར་དཔལ་འབྱོར་སློབ་སྟོན་པ་གཙོ་བོ་ཁོང་གིས་སྒོ་ཁྲལ་དང་ཚོང་འབྲེལ་དམག་འཁྲུག་ལས་གཡོལ་ཆེད་ལམ་སྟོན་བྱས་ཀྱང་ནུས་པ་ཐོན་ཐུབ་མེད་པ་རེད། དཔལ་འབྱོར་སློབ་སྟོན་པ་དང་མཉམ་དུ་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཊིས་དང་ཨ་རིའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་གྱིས་སྒོ་ཁྲལ་སྤར་རྒྱུ་མེད་ལུགས་སྙན་སེང་ཞུས་ཡོད་ཀྱང་། ཚོང་དོན་དྲུང་ཆེ་ཝིལ་བར་རོ་སི་དང་ཚོང་དོན་སློབ་སྟོན་པ་ཕི་ཊར་ན་ཝ་རོ་གཉིས་ཀྱི་ལམ་སྟོན་དང་ཐབས་ཇུས་བསྟེན་ཏེ་ཁ་ཕྱོགས་བསྒྱུར་བ་དང་། མཐར་ཐུག་ལ་སྲིད་འཛིན་ཁྲོམ་གྱིས་ཐག་གཅོད་དེ་གནང་ཡོད་པ་རེད། དཔལ་འབྱོར་སློབ་སྟོན་པ་གཙོ་བོ་རྩ་དགོངས་ཞུ་རྒྱུ་ཁྱབ་བསྒྲགས་བྱས་པའི་རྗེས་སུ། མ་རྐང་ཁྲོམ་རའི་གནས་སྟངས་སྡུག་ཏུ་ཕྱིན་ཡོད་པས། ཨ་མི་རི་ཀའི་མ་རྐང་ཚོང་ལས་ཁང་ཌའོ་གློ་བུར་དུ་རིན་ཐང་ཉམས་ཡོད་པ་དང་། ཨ་རིའི་ཕོ་བྲང་དཀར་པོའི་ནང་སྒོ་ཁྲལ་སྤར་རྒྱུར་ངོས་ལེན་མི་བྱེད་མཁན་གྱི་སློབ་སྟོན་པ་རྩ་དགོངས་ཞུ་རྒྱུ་ཡིན་པར་བརྟེན། གཟའ་ལྷག་པའི་ཉིན་རྒྱལ་སྤྱིའི་མ་རྐང་ཁྲོམ་ར་ཁྱོན་ཡོངས་ཀྱི་རིན་ཐང་ཉམས་ཡོད་འདུག། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་སྔོན་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཇུའུ་མི་རིགས་ལ་མནར་གཅོད་ཐེབས་པའི་ལོ་རྒྱུས་ཀྱི་ཨ་མི་རི་ཀའི་དངོས་ཉིད་འགྲེམས་སྟོན་ཁང་གིས། དེ་སྔོན་མེ་ཡན་མར་གྱི་དབུ་ཁྲིད་ལྕམ་ཨང་སང་སུའུ་ཅི་ལ་ཞི་བདེ་དང་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་བྱ་དགའ་ཨེ་ལི་ཝེ་སིལ་ཞེས་པ་ཕུལ་ཡོད་པ་དེ། འགྲེམས་སྟོན་ཁང་དེ་ཕྱིར་བཤོལ་བྱས་ཡོད་པའི་གསལ་བསྒྲགས་སྤེལ་བ་སོགས་ཀྱི་སྐོར་ལ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། དེ་སྔོན་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཇིའུ་མི་རིགས་ལ་མནར་གཅོད་ཐེབས་པའི་ལོ་རྒྱུས་ཀྱི་ཨ་མི་རི་ཀའི་འགྲེམས་སྟོན་ཁང་Holocaust Museumགྱིས། མེན་མར་གྱི་དབུ་ཁྲིད་ལྕམ་ཨོང་སན་སུའུ་ཅི་ལ་ཞི་བདེ་དང་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་ཨེ་ལི་སི་ཕུལ་ཡོད་པ་དེ་འགྲེམས་སྟོན་ཁང་དེས་ད་རེས་ཕྱིར་འཐེན་གནང་ཡོད་པའི་གསལ་བསྒྲགས་བྱས་བཞག། འགྲེམས་སྟོན་ཁང་དེས་མེན་མར་གྱི་ཞི་བའི་དབུ་ཁྲིད་ལྕམ་སུའུ་ཅི་ཡིས་ཡུལ་དེའི་དམག་མིས་ཁ་ཆེ་ཚོའི་ཐོག་ལ་དྲག་གནོན་བྱེད་ཀྱི་ཡོད་པར་སྐྱོན་བརྗོད་མི་གནང་བ་དང་། ད་ག་ནང་བཞིན་དམག་མིས་དྲག་གནོན་བྱེད་ཀྱི་ཡོད་པ་དེ་ཚོ་བཀག་འགོག་གནང་གི་མེད་པའི་སྐྱོན་བརྗོད་གནང་སྟེ། ཁོང་ལ་ཕུལ་བའི་བྱ་དགའ་དེ་ཕྱིར་འཐེན་ཡིན་པའི་གསལ་བསྒྲགས་བྱས་བཞག། ལྕམ་སུའུ་ཅི་ཡིས་དེ་སྔོན་མེན་མར་གྱི་མང་གཙོའི་ཆེད་དུ་དྲག་པོའི་གཞུང་ལ་གདོང་ལེན་གནང་སྟེ་ལོ་15་ཙམ་བཟང་བཙོན་དང་། བཙོན་ཁང་ནང་ལ་བཞུགས་ཡོད་པ་ལ་བརྟེན་ནས་ཕྱི་ལོ་2012་ལོའི་ཨེ་ལི་སི་ཝེ་སིལ་གྱི་གཟེངས་རྟགས་གཉིས་པ་དེ་ཁོང་ལ་ཕུལ་ཡོད་པ་དང་། བྱ་དགའ་དང་པོ་དེ་དེའི་གོང་དུ་འཛམ་གླིང་ཞི་བདེའི་ནོ་བེལ་བྱ་དགའ་བཞེས་མྱོང་ཡོད་པ་སྐུ་ཞབས་ཨེ་ལི་སི་ཝེ་སིལ་ལ་ཕུལ་ཡོད་རེད། འགྲེམས་སྟོན་ཁང་དེས་བཤད་པ་ལྟར་བྱས་པ་ཡིན་ན། ལོ་རེ་བཞིན་སྤྲོད་སྲོལ་ཡོད་པའི་བྱ་དགའ་དེ་ནི་དངོས་གཉེར་འགྲེམས་སྟོན་ཁང་དེའི་དམིགས་ཡུལ་ཁག་ ཡར་རྒྱས་འགྲོ་རྒྱུར་དམིགས་པའི་ལས་འགུལ་གནང་མཁན་ཚོར་འབུལ་གྱི་ཡོད་པ་དང་། འགྲེམས་སྟོན་ཁང་དེས་གསལ་བསྒྲགས་དེ་གནང་གསལ་དུ། ལྕམ་སུའུ་ཅི་ཡིས་དངོས་གཉེར་འགྲེམས་སྟོན་ཁང་དེའི་དམིགས་ཡུལ་བསྒྲུབ་རྒྱུར་དམིགས་པའི་ལས་འགུལ་གནང་གི་མི་འདུག་ཅེས་གསུངས་ཏེ། བྱ་དགའ་དེ་ཁོང་ལ་ཕུལ་ཡོད་པ་ཕྱིར་འཐེན་ཡིན་ལུགས་བཤད་འདུག་ཨ་མི་རི་ཀའི་དངོས་གཉེར་འགྲེམས་སྟོན་ཁང་དེས་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་རྟེན་གཞི་བྱས་པའི་མེན་མར་གྱི་གཞུང་ཚབ་ལས་ཁང་གི་བརྒྱུད་ནས་ལྕམ་ཨོང་སན་སུའུ་ཅི་མཆོག་ལ་ཁ་སང་ཕྱག་བྲིས་ཤིག་ཕུལ་ཡོད་པ་དེའི་ནང་ལ། ང་ཚོས་ཁྱེད་རང་གིས་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་འགྲོ་རྒྱུར་དམིགས་པའི་ལས་འགུལ་གནང་བའི་རེ་འདུན་ཞུས་ཡོད་པ་དང་། ལྷག་དོན་དུ་ཁྱེད་རང་གི་ལུང་པའི་ཁ་ཆེ་རོ་ཧིན་གྷ་ཚོའི་ཐོག་ལ་དམག་མིས་དྲག་སྤྱོད་ཀྱི་ལས་འགུལ་བྱེད་ཀྱི་ཡོད་པ་དེ་ཚོར་ཁྱེད་རང་གིས་སྐྱོན་བརྗོད་གནང་བའི་ལམ་ནས། དྲག་འཐབ་དེ་རིགས་མཚམས་འཇོག་ཡོང་བའི་རེ་འདུན་བྱས་ཡོད་ཀྱང་། ཁྱེད་རང་གིས་དེ་ལྟར་གནང་མེད་པས། ང་ཚོས་བློ་ཕམ་ཆེན་པོའི་ཐོག་ནས་ཁྱེད་རང་ལ་ཕུལ་བའི་བྱ་དགའ་དེ་ཕྱིར་འཐེན་བྱེད་ཀྱི་ཡོད་ཅེས་བཀོད་ཡོད་འདུག་ཨ་མི་རི་ཀའི་དངོས་གཉེར་འགྲེམས་སྟོན་ཁང་གི་ཕྱག་བཞེས་དེ་ནི་ལྕམ་སུའུ་ཅི་ཡིས་ཡུལ་དེའི་དམག་མིའི་ལས་འགུལ་ལ་སྐྱོན་བརྗོད་གནང་བ་སོགས་ཀྱི་ལམ་ནས་བཀག་འགོག་གནང་གི་མེད་པ་དེར་ཁ་རྡུང་སྐྱོན་བརྗོད་གནང་བའི་ལས་འགུལ་ཤུགས་ཆེ་ཤོས་དེ་ཆགས་ཀྱི་ཡོད་པ་དང་། སྔ་ལོའི་ཕྱི་ཟླ་8པ་ནས་བཟུང་སྟེ་མེན་མར་གྱི་རྒྱལ་ཞེན་ཅན་གྱི་ནང་པ་ཁག་ཅིག་དང་དམག་མིས་ཡུལ་དེའི་ནུབ་ཕྱོགས་ར་ཁིན་མངའ་སྡེའི་ནང་ལ་ཡོད་པའི་རོ་ཧིན་གྷ་མི་རིགས་ཚོའི་ཐོག་ལ་དྲག་གནོན་བྱས་ཏེ། ཁོང་ཚོ་འབུམ་ཕྲག་7ཙམ་སྲོག་མགོ་མ་ཐོན་པར་ཁྱིམ་མཚེས་བང་ལ་དེཤ་ལ་སྐྱབས་བཅོལ་དུ་འགྲོ་དགོས་བྱུང་ཡོད་རེད། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་དེ་རིང་གི་ལས་རིམ་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ། ཉེ་ཆར་བོད་ཀྱི་ལོ་གསར་སྐབས་ལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ནིའུ་ཡོག་ལ་བོད་མི་ཚོར་ཆོས་འབྲེལ་དང་འབྲེལ་བའི་བླང་དོར་གྱི་བཀའ་སློབ་ཞིག་སྩལ་གནང་ཡོད་པའི་སྐོར་གྱི་དུམ་བུ་དེ་གསན་གྱི་རེད། ད་རིང་གི་ཆོས་རིག་གི་ལེ་ཚན་འདིའི་ནང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། ཕྱི་ལོ་2018སྤྱི་ཟླ་དང་པོའི་ཚེས་28རེས་གཟའ་ཉི་མའི་ཉིན། དཔལ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་བོད་མི་གཙོ་བོར་གྱུར་བའི་དད་ལྡན་ཆོས་ཞུ་བ་2000ཙམ་ཞིག་ལ། གྲུབ་ཐོབ་ཐང་སྟོང་རྒྱལ་པོའི་ཚེ་དབང་བསྩལ་གནང་མཛད་པ་དང་འབྲེལ། ཚེ་དབང་གི་རྗེས། བོད་མི་ཚོར་དམིགས་བསལ་བླང་དོར་གྱི་བཀའ་སློབ་ཟབ་མོ་བསྩལ་གནང་མཛད་པ་ཞིག་གསན་གྱི་རེད། བྱང་ཨ་མི་རི་ཀ་ལྷག་པར་དུ་དམིགས་བསལ་གྱི་ང་ཚོའི་འདི་ཅིག་United States འདི་གི་རྒྱལ་ཁབ་འདིའི་ནང་ལོགས་ལ་ཡང་བོད་མི་འབོར་ཆེན་པོ་ཟེར་ན་འདྲ་འདུག་ད་བོད་མི་གྲངས་འབོར་མང་པོ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་དུ་ང་ཚོའི་ནིའུ་ཡོག་གི་མངའ་སྡེའི་ཁུལ་ལ་ཡང་ཨ་ནི་བོད་རིགས་ཕལ་ཆེར་ད་སྟོང་ཕྲག་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ནིའུ་ཇར་སི་ཕྱོགས་ལ་ཡིན་ན་ཡང་བོད་རིགས་གང་གང་འཚམ་ཡོད་རེད། བྱས་ཙང་ད་བོད་རིགས་མང་པོ་ཅིག་དེ་འཛོམས་ཡོད་པ་ཡིན་དུས་ཙང་ནས་དེའི་ཐོག་ལ་ཡང་ང་ཚོའི་སྤྱི་མཐུན་ཚོགས་པའི་ངོས་ནས་ཡིན་པ་ན་ཡང་ད་བཀའ་སློབ་ཀྱི་བཟོ་འདྲ་ཅིག་ཚིག་ཁ་ཤས་བཤད་རོགས་བྱེད་ཟེར་དེ་འདྲ་ཅིག་གསུང་གི་འདུག་དེ་ཡིན་དུས་ཙང་ནས་ཅིག་སོ་སོས་གང་ཤེས་ཤེས་རུ་ཅིག་ཚིག་ཁ་ཤས་ཅིག་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། ད་དང་པོ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ད་ད་རེས་ཨ་མི་རི་ཀའི་ནང་ལོགས་ལ་ཡང་ཅིག་ད་ཟླ་བ་ཁ་ཤས་ཅིག་འདུག་བསྡད་ཡག་གི་གོ་སྐབས་རུ་བྱུང་བ་རེད། འདིའི་ནང་ལོགས་ལ་ཡང་ད་རེས་འདི་དམིགས་བསལ་ལོ་གསར་དང་སྟབས་བསྟུན་བྱས་ནས་ཨ་ནི་ས་གནས་ཀྱི་བོད་རིགས་ཚོ་ལ་ཡང་ཚེ་དབང་དང་འབྲེལ་བའི་སྒོ་ནས་ཅིག་ཆོས་འབྲེལ་བྱེད་ཡག་གོ་སྐབས་དེ་འདྲ་བྱུང་། དེ་ཡིན་དུས་ད་དེ་གཙོ་ཆེ་ཤོས་དེ་ཁྱེད་རང་ཚང་མ་ལོ་དམིགས་ཡུལ་རུ་གཙོ་བོ་དེ་ཁྱེད་རང་ཚོ་ད་ལོ་གསར་པའི་ནང་ལོགས་ལ་ཡང་ཅིག་ཚེ་རིང་ནད་མེད་ཡོང་ཡག་ཅིག་བསམ་དོན་ཆོས་བཞིན་དུ་འགྲུབ་ཡག་ལྷག་པར་དུ་ཅིག་སོ་སོའི་གི་ད་མི་ཚེ་འདི་ལོ་གསར་པའི་ནང་ལོགས་ལ་ཡང་སོ་སོའི་མི་ཚེ་ལ་ཡང་ཅིག་དོན་སྙིང་དོན་དག་དང་ཅིག་དོན་དང་སྙིང་པོ་གསར་པ་རུ་ཅིག་ལེན་ཐུབ་ཡག་རུ་དེ་འདྲ་ཅིག་ཆེད་དུ་དམིགས་བྱས་ཁྱེད་རང་ཚོ་ལ་ཡང་ཆོས་འབྲེལ་དུ་ཞུས་པ་ཡིན། ཨ་ནི་ཆོས་འབྲེལ་ཞུས་པ་དང་སྟབས་བསྟུན་བྱས་ནས་ད་མ་གཞི་ང་ཚོ་འདིའི་ཁུལ་ལ་ཡང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། ད་ནང་བཞིན་གྱི་ང་ཚོའི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་རེད། ཨ་ནི་དེ་རིགས་ཕེབས་དུས་ཙང་ནས་ག་དུས་ནས་ཅིག་བཀའ་སློབ་རབ་དང་རིམ་པ་གསུང་མར་བས་ད་ཅིག་མང་པོ་ཅིག་ཕེབས་ཀྱི་ཡོད་རེད། དེ་རིང་དུས་ཙང་ད་དེ་གི་དེའི་ནང་ལ་མ་འདུས་པ་ཅིག་ངས་ཞུ་ཡག་ཅིག་གང་ཡང་ཡོད་མ་རེད། ད་ཡིན་པས་ན་ཡང་ཅིག་མཚམས་མཚམས་མི་ཟེར་དེ་ལ་ཡང་སྐུལ་ལྕག་རུ་སྒུག་འདུག་བ། སྐུལ་ལྕག་སོ་མར་བས་ད་ཅིག་ཡང་ནས་ཡང་དུ་ཅིག་དྲན་གསོ་རུ་བཏང་ཡ་ཅིག་དང་། ཨ་ནི་ཅིག་དྲན་གསོ་གཏོང་ཡ་དེ་གལ་ཆེན་པོ་ཡིན་པ་འདྲ། དེ་རིང་དུས་སུ་ད་ཅིག་དྲན་གསོའི་བཟོ་འདྲ་བྱས་བྱས་ཨ་ནི་ཡང་བསྐྱར་ཁྱེད་རང་ཚོ་ལ་ཡ་ཅིག་ཚིག་ཁ་ཤས་ཞུས་ན་བསམ་དྲན་སོང་། ད་དེ་ཡང་ཐོག་མར་དེ་ང་ཚོ་ད་བོད་པ་བཙན་བྱོལ་ལ་ཡར་སླེབས་བྱས་ད་མི་ལོ་60་ལྷག 60་ཕལ་ཆེར་འཁོར་ལ་ཉེ་བར་དུ་ཆགས་བསྡད་ཡོད་རེད། 2019་ཕལ་ཆེར་ལོ་60་འཁོར་གྱི་རེད་ཟེར་ཞེས་དེ་ཅིག་གོ་སོང་། བྱས་ཙང་ད་ང་ཚོ་བཙན་བྱོལ་ལ་སླེབས་ནས་ཨ་ནི་མི་ལོ་60་ཐམ་པ་འགྲོ་ལ་ཉེ་བར་དུ་ཆགས་བསྡད་ཡོད་རེད། ད་མི་ལོ་60་ཐམ་པ་ཟེར་དུས་ཙང་ནས་ད་དེ་དཔེ་ཧ་ཅང་གི་ག་ལ་གང་འཚམ་རིང་པོ་རུ་ཆགས་བསྡད་ཡོད་རེད། དུས་ཚོད་རིང་པོ་ཞིག་ད་དུས་ཚོད་རིང་པོ་དེའི་ནང་ལོགས་ལ་ཡ་ད་ཅིག་ང་ཚོའི་གི་མི་རབས་རྒན་པ་ཚོའི་གི་དཀའ་ངལ་མང་པོ་ཞིག་བརྒྱབ་བྱས། གཙོ་ཆེ་ཤོས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན། འདིའི་འོག་ལ་ཡ་ད་གང་ལྟར་ཅིག་ཚང་མས་གི་དཀའ་ལས་མང་པོ་ཞིག་བརྒྱབ་བྱས། འདི་ང་ཚོ་ད་ལྟ་བར་དུ་མུ་མཐུད་ནས་བོད་པ་འདི་ཅིག་འཛམ་བུ་གླིང་ས་ཆ་ག་པར་ཕྱིན་པ་ཡིན་མིན་ཡང་ད་མི་གཞན་དག་ཚོ་དང་མཉམ་དུ་ཅིག་གོམ་པ་རྒྱབ་ཐུབ་ཡ་རབ་ཅིག་དེ་འདྲ་བྱུང་བ་རེད། དེ་རིང་ཡིན་དུས་ཙང་ནས་ད་ང་ཚོའི་གི་ཚང་མའི་གི་སེམས་ལ་ཡ་བཞག་དགོས་ཡ་གི་གནད་དོན་དང་པོ་རུ་དེ་འདི་འདྲ་ཅིག་ད་ཅིག་ང་ཚོ་ལ་དབུ་ཁྲིད་ལམ་སྟོན་གནང་མཁན་དེ་འདྲ་ཅིག་ཡོད་པ་འདི་ང་ཚོའི་གི་ནམ་ཡང་མ་བརྗེད་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་འདུག་ཨ་ནི་སྤྱིར་བཏང་ང་ཚོ་འཛམ་བུ་གླིང་འདིའི་ཐོག་ལ་ཡ་ཅིག་སྐྱབས་བཅོལ་བ་ང་ཚོ་གཅིག་པོ་ཆགས་ཡོད་མ་རེད། ང་ཚོ་ལས་ཅིག་སྐྱབས་བཅོལ་གྱི་གྲངས་འབོར་མང་ང་། ང་ཚོ་ལས་ཅིག་གནས་སྟངས་སྐྱོ་རུ་འདྲ་འཛམ་བུ་གླིང་ཐོག་ལ་མང་པོ་ཞིག་ཡོད་རེད། ཡིན་ན་ཡང་སྐྱབས་བཅོལ་བ་ཡིན་པ་གང་ཞིག་ཅིག་ལ་ཡང་ང་རང་ཚོ་ནང་བཞིན་ཅིག་གི་དབུ་ཁྲིད། རླབས་ཆེན་གྱི་དབུ་ཁྲིད་དང་། དེ་ནས་ཅིག་མགོན་སྐྱབས་འདི་འདྲས་ཡོད་པ་དེ་ཕལ་ཆེར་ད་ཡོད་མ་རེད་ཟེར་ལབ་པ་ཡིན་ན་ཕལ་ཆེར་འགྲིག་བསྡད་པའི་གནས་སྟངས་རུ་ཆགས་ཀྱི་ཡོད་རེད། དེ་རིང་བའི་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་རང་ཚོ་ཡིན་ནའི་ཅིག་སོ་སོ་ཡིན་ནའི་ཅིག་སྤོབས་པ་སྐྱེ་འོས་པ་རུ་ཅིག་དང་དགའ་བ་སྒོམ་འོས་པ་རུ་ཅིག་དེ་འདྲ་ཅིག་གི་གནས་སྟངས་རུ་ཆགས་བསྡད་ཡོད་རེད་བསམ་དྲན། འོ་ད་དེ་རིང་བའི་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས། ད་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཅིག་སྤྱི་ཚོགས་ཟེར་ཡ་དེ་མི་མང་པོ་ཅིག་ལས་གྲུབ་པ་རེད། མི་སོ་སོ་ལ་ཡ་ཅིག་བསམ་བློ་གཏོང་སྟངས་མི་འདྲ་དང་ཅིག་ལྟ་བ་འཁྱེར་སྟངས་མི་འདྲ་ཡོང་གི་རེད། ཡིན་ན་ཡང་གང་ལྟར་ཡང་ང་ཚོའི་གི་སོ་སོའི་གི་སྒེར་གྱི་ཅིག་བསམ་བློ་གཏོང་སྟངས་དང་ལྟ་སྤྱོད་ལ་ཡ་མ་ལྟོས་པ་བྱས་བྱས་གང་ལྟར་ང་ཚོ་ལ་ཡ་སྤྱི་ལ་ཁྱབ་པའི་གི་དབུ་ཁྲིད་གནང་མཁན་འདི་འདྲ་ཅིག་རླབས་ཆེན་པོ་ཞིག་ཡོད་པ་འདི་ང་ཚོས་ནམ་ཡང་མ་བརྗེད་པ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད་བསམ་བྱུང་། ང་ཚོར་དབུ་ཁྲིད་བཟང་པོ་ཡང་དག་པ་ཞིག་ཡོད་ནའང་དེ་ལ་བསྟོད་བསྔགས་ཁོ་ན་བཏང་ནས་མ་བསྡད་པར། ང་ཚོས་དབུ་ཁྲིད་བཟང་པོ་དེའི་ལམ་སྟོན་གནང་བཞག་པ་དེ་དག་ལག་ལེན་དུ་སྐྱེལ་ཐབས་དང་། རྒྱབ་སྐྱོར་ཞབས་འདེགས་སྒྲུབ་ཐུབ་པ་བྱ་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་ཞེས་རྒྱལ་བ་ཀརྨ་པ་མཆོག་གིས། ད་དེ་ཡང་ཅིག་དབུ་ཁྲིད་དེ་འདྲའི་བཟང་པོ་ཅིག་ཡོད་པ་ནམ་ཡང་མ་བརྗེད་པ་བྱེད་ཟེར་དེའི་གཙོ་བོ་དེ་ཅིག་ག་ཅིག་དབུ་ཁྲིད་དེ་འདྲ་ཅིག་ཡོད་བྱས་བྱས་དེ་ལས་པའི་བསྟོད་ར་རུ་བཏང་། ཨ་ནི་ད་ཅིག་གི་ག་ཤོ་རེད། ཨ་ནི་ཅིག་ག་དུས་ཡིན་ནའི་ཅིག་སོ་སོའི་གི་ཁའི་ཟུར་ལ་ཡ། ཨ་ནི་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱས་བྱས་ཁའི་ཟུར་ལ་ཡ་ད་ཅིག་ག་དུས་ཡིན་ནའི་ཅིག་ལབ་བསྡད་པ་དེ་ཙམ་ཞིག་ཕན་གྱི་ཡོད་མ་རེད། གཙོ་བོ་དེ་དབུ་ཁྲིད་དེའི་ལམ་སྟོན་གནང་པ་དེ་ལ་ཡ་ང་རང་ཚོའི་གི་ད་ཕྱོགས་གཅིག་ནས་ཟེར་ན་ག་རེ་ཞུ་ད་ཅིག་དེ་ཐད་ཀར་བཤད་པ་ཡིན་ན་ཅིག་ང་རང་ཚོ་ངོས་ནས་རྒྱབ་སྐྱོར། ང་རང་ཚོ་ངོས་ནས་ཞབས་འདེགས་ག་ཚོད་ཐུབ་ཐུབ་ཞུ་དགོས་ཡ་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་བྱུང་པ་ཡིན་ན་གཞི་ནས་ཅིག་ད་ཅིག་དབུ་ཁྲིད་དེ་གི་ལམ་སྟོན་གནང་པ་དེ་ལམ་སྟོན་གནང་པ་ནང་བཞིན་ཅིག་གང་ལྟར་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་འགུལ་སྐྱོད་ཐེབས་ཐུབ་ཡག་ཅིག་དང་འབྲས་བུ་ཐོན་ཐུབ་ཡག་ཅིག་ཡོང་གི་རེད་བསམ་དྲན་འདུག་དེ་འདྲས་མ་བྱུང་བ་ཡིན་ན་དབུ་ཁྲིད་བཟང་པོ་ཡོད་པ་ཡིན་ན་ཡང་དེའི་གི་རྗེས་སུ་འཇུག་པ་དེ་ཚོ་ཡག་པོ་མེད་པ་ཡིན་ན་ཡོང་ཡག་ཡོད་མ་རེད། ང་རང་ཚོའི་དཔེ་ཆའི་ནང་ལོགས་ལ་ཡོད་རེད། ཅིག་བླ་མ་དང་སློབ་མ་ཟེར་བྱས། བླ་མ་བཟང་པོ་ཡོད་པ་ནང་བཞིན་སློབ་མ་ཡང་བཟང་པོ་དགོས་ཀྱི་རེད། བླ་མ་སློབ་མ་གཉིས་ཀ་བཟང་པོ་དགོས་ཀྱི་རེད་མ་གཏོགས་པའི་གི་བླ་མ་བཟང་པོ་ཡོད་པ་ཙམ་ཞིག་གིས་ཨ་ནི་ཕན་གྱི་ཡོད་མ་རེད། བྱས་ཙང་བླ་མ་དང་སློབ་མ་ཟེར་ཡ་དེ་གང་ལྟར་ཅིག་ག་ཤོ་ད་ཅིག་ དཔེར་ན་ཆུ་བུམ་པ་འདྲ་བོ་ཞིག་ཡོད་པ་ཡིན་ན་བུམ་པ་གཙང་མ་ཞིག་ཡོད་པ་བྱས། ཨ་ནི་དེའི་ནང་ལོགས་ལ་ཆུ་གཙང་མ་ཞིག་བླུགས་བཞག་པ་ཡིན་ཅིག་ཆུ་གཙང་མ་ཞིག་ཁོ་བུམ་པ་གཙང་མ་ཞིག་ཡོད་པ་ཡིན་ན་དེའི་ནང་ཆུ་གཙང་མ་ཞིག་བླུགས་ཡ་ཡོང་གི་རེད་བ། ད་བུམ་པ་གཙང་མ་ཞིག་མེད་པ་ཡིན་ན་ཆུ་གཙང་མ་ཞིག་བླུགས་བཞག་ཡིན་ནའི་ཆུ་བཙོག་པ་ཆགས་འགྲོ་རེད་བ། འོ་ད་དེའི་བཟོ་འདྲ་བྱས་བྱས་ང་ད་བླ་མ་སློབ་མ་ཟེར་ཡ་དེ་གཅིག་ལ་གཅིག་བརྟེན་འདྲ་བོ་ཞིག་ཁོ་ཅིག་ཆགས་བསྡད་ཡོད་རེད། དེ་རིང་བའི་ཡིན་དུས་ཙང་ནས། ང་རང་ཚོ་ནམ་རྒྱུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡག་པའི་རེ་བ་དང་ཡིད་ཆེས་དང་། ད་གང་ལྟར་བས་ཅིག་པའི་ལས་འགན་འདྲ་བ་སོགས་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ལ་ཡག་པ་ཅིག་ང་རང་ཚོས་བས་ཕུལ་བྱས། སོ་སོའི་ངོས་ཞེ་དྲག་རང་ཅིག་ག་རེ་ཞུ་ད་ཅིག་བྱེད་དགོས་ཀྱི་མེད་པའམ་ད་ཅིག་ཞེ་དྲག་རང་ཅིག་ག་རེ་ཞུ་འགན་འཁུར་གྱི་བསམ་བློ་དེ་ག་ཚོད་ཅིག་འཁྱེར་ཐུབ་ཡོད་མ་རེད། དངོས་གནས་བྱས་པ་ཡིན་ན་ཨ་ནི་ཅིག་ང་རང་ཚོས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ད་དད་པ་ཡིད་ཆེས་ད་ག་ནང་བཞིན་གྱི་པའི་ང་རང་ཚོ་ངོས་ནས་ད་ཅིག་བརྒྱ་ཆ་100་ཐམ་པ་བློས་བཀལ་བ་ནང་བཞིན་ཅིག་གི་སོ་སོའི་གི་སོ་སོ་ལ་ཡིན་པ་ཡིན་ན་ག་ལ་གང་འཚམ་ཅིག་གི་ད་ལས་འགན་རུ་ཅིག་བསྐུར་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་བསམ་བྱུང་། སྤྱི་ཚོགས་ནང་ལོགས་ཀྱི་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་འགན་ཞིག་འཁུར། ལྷག་པར་དུ་ང་ཚོ་ཅིག་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་བཙན་བྱོལ་བའི་འགན་རུ་ཅིག་འཁུར་བྱས། དེ་འདྲ་ཞིག་གི་ཐོག་ནས་སོ་སོ་སོ་ལ་ཡ་སོ་སོའི་སོ་སོའི་ཅིག་རང་འགན་རང་གི་འགན་དེ་རང་གི་ཅིག་པའི་རང་འགན་རང་འཁྲི་རུ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བསམ་འདུག་དེ་སྔ་སྲིད་སྐྱོང་གི་འོས་བསྡུའི་སྐབས་ནས་བཟུང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་འཁྲུག་ཆ་ཧ་ཅང་དོད་པོ་ཞིག་ཆགས་ཡོང་གི་ཡོད་པ་དེ་དག་ནི་ཡག་སྡུག་ག་རེ་ཡིན་མིན་བརྗོད་རྒྱུ་ཁག་པོ་ཞིག་ཆགས་ཡོད་ན་ཡང་། ང་ཚོ་ཚང་མས་བསམ་བློ་ནན་ཏན་དང་རྒྱ་ཆེ་ཙམ་གཏོང་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ཞེས་དཔལ་རྒྱལ་བ་ཀརྨ་པ་མཆོག་གིས། ད་མ་གཞི་ང་ད་རེས་ཟླ་བ་ཁ་ཤས་ཅིག་རིང་ལ་ཡ་ཕར་རྒྱ་གར་ལ་ཡ་འབྱོར་ཡོད་མ་རེད། ཕྱི་རྒྱལ་ལ་ཡ་ཕར་སྐོར་ར་རྒྱབ་བྱས་བསྡད་པ་རེད། ད་ཡིན་ནའི་ང་ཚོ་ཅིག་བོད་པའི་གི་གནས་ཚུལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་གནས་ཚུལ་ད་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཡོད་པ་དེ་ཚོ་དེ་ཨ་མཆོག་ནང་ལོགས་ལ་ཡ་ཅིག་ག་རེ་རེད་ཅིག་རྒྱུན་ཆད་མེད་པར་འདུག་སེ་གོ་ཡོང་གི་རེད། ད་དེ་ཡིན་དུས་ཙང་ང་ཚོའི་བོད་པའི་གི་སྤྱི་ཚོགས་གནས་སྟངས་འདི་དེ་རིང་ཁ་སང་ཏོག་ཙམ་ཅིག་འཁྲུག་པོ་འདྲ་པོ་ཅིག་ཅིག་གི་ཡག་པོ་རེད་ཟེར་ནའི་ལབ་མ་ཤེས་མཁན། སྡུག་པོ་རེད་ཟེར་ནའི་ལབ་མ་ཤེས་མཁན། ཅིག་ག་རེ་ཞུ་ཁྱད་མཚར་པོ་འདྲ་པོ་ཞིག་ཆགས་ཡོང་འདུག་བ། ལྷག་པར་དུ་ན་ནིང་ཅིག་སྲིད་སྐྱོང་གི་འོས་བསྡུ་བྱས་པ་ནས་བཟུང་སྟེ་ཨ་ནི་ཅིག་ཏོག་ཙམ་ཅིག་འཁྲུག་ཆ་དོད་པོ་འདྲ་པོ་ཅིག་ཆགས་འདྲ་དེ་འདྲ་པོ་ཅིག་དེ་འདྲ་པོ་ཅིག་ཡོང་གི་འདུག་བ། བྱས་ཙང་ང་ཚོ་ཚང་མས་ཀྱི་བསམ་བློ་ཡག་པོ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་འདུག་བསམ་འདུག་དཔེར་ན་ང་རང་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ད་ང་སྐྱེས་ས་བོད་ནས་སྐྱེས་པ་རེད། ཅིག་འཚར་ལོངས་ག་ལ་གང་འཚམ་འདྲ་པོ་ཅིག་བོད་འཚར་ལོངས་བྱུང་བ་རེད། བྱས་ཙང་ང་བོད་ནས་ཡོད་པའི་སྐབས་ལ་ཅིག་གཞིས་ལུས་ཀྱི་རྒྱ་ཆེའི་མི་མང་གི་ཅིག་བསམ་བློ་གཏོང་སྟངས། ཨ་ནི་ཁོ་ཚོའི་གི་ཅིག་གི་བོད་མི་རིགས་ལ་ཤ་ཞེན་དང་ལྷག་བསམ་ག་ཚོད་ཡོད་པ་དེ་ག་ལ་གང་འཚམ་འདྲ་པོ་ཞིག་རྒྱུས་ཡོད་རེད། ད་ནི་ང་བཙན་བྱོལ་ལ་སླེབས་པའི་རྗེས་ལ་ཡིན་པ་ཡིན་ན་ད་བོད་ལ་ཡ་དཔེ་ཅིག་རང་ལུས་མེར་སྲེག་བཏང་མཚོན་པའི་ད་གནས་ཚུལ་མང་པོ་ཞིག་བྱུང་བ་རེད་བ། 2008་ལོ་ལ་ཅིག་སྐད་འབོད་བྱས་མཚོན་པའི་ད་རང་ལུས་མེར་སྲེག་བཏང་གནས་ཚུལ་མང་པོ་བྱུང་བ་རེད་བ། བྱས་ཙང་དེ་གི་དེ་ཚང་མ་ལོ་ག་རེ་ཞུ་བ་ད་ཅིག་གཞིས་ལུས་རྒྱ་ཆེའི་གི་མི་མང་དེ་གི་དེ་གི་བསམ་བློའི་ནང་ལོགས་ལ་ཡ། ང་རང་ཚོ་བཙན་བྱོལ་ལ་བསྡད་མཁན་ཚོའི་བསམ་བློ་གཏོང་སྟངས་ཏོག་ཙམ་མི་འདྲ་བ་ཞིག་ཁོ་ཚོའི་བསམ་བློ་འདི་ཅིག་ད་དྭངས་གཙང་ལྷད་མེད་ཟེར་ན་རམ་བསམ་བློ་གཙང་མ་རུ་ཞིག་གིས་བྱས། ད་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཡོད་རེད། བོད་ལ་ཅིག་རང་དབང་དགོས་ཡོད་རེད། ཞི་བདེ་དགོས་ཡོད་རེད། དེ་འདྲའི་ཅིག་མ་གཏོགས་པའི་གི་ད་ཅིག་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་ཅིག་ག་རེ་ཞུ་ད་ཅིག་ཆབ་སྲིད་མང་པོ་རུ་འདྲེས་བྱས། མཚམས་མཚམས་ཡང་ཅིག་ཆབ་སྲིད་ཀྱི་ལྟ་བ་རུ་ལངས་ཕྱོགས་འཁྱེར་ཡ་རུ་དེ་དཔེ་གལ་ཆེ་རུ་ཆགས་བྱས། དེ་འདྲའི་རུ་ཆགས་བསྡད་ཡ་ཅིག་གནས་སྟངས་རུ་བྱུང་བ་འདུག་བྱས་ཙང་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་ང་ཅིག་ཆོས་ཕྱོགས་ཀྱི་དབུ་ཁྲིད་རུ་ཅིག་ཡིན་པའི་བཟོ་ལྟ་ཡིན་ཙང་འདི་ཅིག་ཆབ་སྲིད་ལ་ཡ་ཞེ་དྲག་ཞེ་དྲག་ཅིག་དོ་སྣང་ག་རེ་ཞུ་རེད་བྱེད་དགོས་ཡ་རུ་ཅིག་གལ་ཆགས་ཡོད་མ་རེད། མ་གཞི་ང་རང་ཡང་ཅིག་ཆབ་སྲིད་ལ་ད་དགའ་པོ་ཞེ་དྲག་རང་མེད། ག་རེ་ཟེར་ན་ད་ང་ཆུང་དུས་ནས་བཟུང་ད་ལྟ་བར་དུ་ཅིག་ག་རེ་ཞུ་ད་ཅིག་ཆབ་སྲིད་ནང་ལོགས་ལ་བས་ སོ་སོ་འཛུལ་འདོད་མེད་ནས་ཚུད་ནས། ད་ཅིག་དཀའ་ངལ་མང་པོ་ཞེ་དྲག་འཕྲད་ཚར་རེད། བྱས་ཙང་འདི་ཆབ་སྲིད་འདི་ཅིག་མཐར་ག་ཚད་ཡིན་ནའི་ཅིག་རྒྱང་བསྲིང་ཐུབ་ཡ་རུ་ཅིག་ཐབས་ཤེས་རུ་བྱེད་ཀྱི་ཡོད་རེད། ད་ཡིན་ནའི་ཚང་མས་མཁྱེན་གསལ་རེད། སྤྱི་ཚོགས་ནང་གི་གནས་ཚུལ་ག་འདྲ་ཞིག་ཡིན་པ་ཡིན་ནའི་དེ་ཅིག་ཆབ་སྲིད་ལས་འདས་ཐུབ་ཡ་ཅིག་ཆབ་སྲིད་ལས་བརྒལ་ཐུབ་ཡ་ཟེར་ན་དཀའ་ལས་ཁག་པོ་ཞེ་དྲག་རེད་བ། གསན་མཁན་རྣམ་པ་ཚོ། འདི་དང་ཕྱོགས་མཚུངས་ང་ཚོའི་སྐབས་འདིའི་རླུང་འཕྲིན་གྱི་ལས་རིམ་འདི་ད་ག་མཇུག་སྒྲིལ་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་དང་ངོ་སྤྲོད་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་ཞུ་ཡ་དང་། ང་ཚོའི་ལས་རིམ་རྗེས་མ་དེ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ཞུ་དན་བྱ་དགོས།